ད་རྗེས་འཇུག་ཡི་གེ་འཇུག་ཨེ་ད་དང་དེ་ཆེ་ང་ཚོ་ལྷག་བཅས་ལས་དེ་ཡོད་པ། ཨོ་ཡ་ད་ལྔ་པ་ལྷག་བཅས། ཨོ། ཨ་ལས་ཀ་ས་ཡ་གི་ཀྱང་ཡང་གསུམ་གྱི་ནང་ལ་ད་ཡང་སྐབས་འདི་ལ་འདི་ལ་རེད་ད། གཅིག་དེ་ངས་བཤད་བཞག་ཡང་གཅིག་པོ་གི་ལས་ཀ་ཅིག་བྱེད་ཀྱི་ད། དེ་དངོས་གནས་བྱས་ན་ཀྱང་ཡང་གསུམ་གྱི་ཡང་དེ་མ་རེད། ཡིན་ནའི། ནམ་རྒྱུན་གཞུང་བཤད་མཁན་མང་པོས་འདི་ནས་རང་འཕྲོས་བྱས་ཡང་དེ་འདི་ལས་བཅུག་པ་ཡིན། དཔེར་ན་ཐོན་མིའི་ཞལ་ལུང་ལས་གསུང་གི་འདུག་ཨ། ད་འདི་ཡང་དེ་ཀྱང་ཡང་གསུམ་གྱི་ནང་ཡང་གི་ལ་བརྩི་གི་ཡོད་ནའི་འདྲ་བརྩི་གི་མེད་ནའི་འདྲ་གང་ལྟར་ཡང་ཟེར་ཚིག་ཅིག་ཡོད་རེད་ཡང་བསྐྱར། ཨོ་ངས་ཁ་ནས་ཁ་ནས་ཡང་བསྐྱར་ལབ་སོང་ཨ། ཨོ་དེ་ཡང་བསྐྱར་མཉམ་དུ་བེད་སྤྱོད་བཏང་གི་རེད། ཡང་གཅིག་པོ་བེད་སྤྱོད་བཏང་གི་རེད། ཁ་ནས་མ་འདོན་སྟངས་བེད་ཁ་ཁ་རེད། ཁ་སང་ཀྱང་ཡང་གསུམ་ང་ཡང་ལབ་གི་རེད་བ། གཞན་པ་དེ་ག་རེ་ང་ཡང་ལབ་གི་རེད། སྒྲ་གདངས་སྐོར་ཁ་ཁ་རེད་མཁྱེན་འདུག་ཡང་ལབ་གཞན་པ་དེ་ཡང་ལས་སོ། ཡང་འགྲོ་གི། ཡང་ཤེས། ཡང་ཟ་ལབ་གི་རེད་བ། ཨ་འདི་ལ་ཡ་ད་རུང་ཁོ་ཤུགས་ཆེར་བཏང་ནས་ཨ་ནི་ཡང་ཡང་ཟེར་ཡ་འདྲ་བོ་དང་ཡང་ནས་ཡང་དུ་ཟེར་ཡ་འདྲ་བོ་དང་ཡང་བསྐྱར་ཟེར་ཡ་འདྲ་བོ་དང་དེ་འདྲ་ནི་ལབ་གི་ཡོད་རེད་བ། དངོས་གནས་ཚིག་གི་ཨ་མ་རེ་གཙོ་དེ་ཡང་ང་ཡང་གཅིག་པོ་ཡིན་པ། འོ་ད་འདི་ཤེས་དགོས་རེད། ག་རེ་བྱས་ལབ་ན་གཅིག་ནས་ཁོ་ཕྲད་གཞན་དབང་ཅན་མ་རྩ་རང་དབང་ཅན་ད་ཁོ་རྗེས་འཇུག་ཁྱོན་བཏགས་མ་རེད། ཁོ་རང་མ་གཏོགས་ཡོད་མ་རེད་བ། སྤྱིར་བཏང་ནས་འདྲ་ལབ་ན་འགྲིག་གི་རེད། ཕྲད་གཅིག་མ་གཏོགས་མེད་ན་རང་དབང་ཅན་ཡིན་པས་ཁྱབ་ལབ་ཆོག་གི་རེད། ཁ་ད་ཁོས་མ་གཏོགས་ལས་ཀ་བྱེད་ཀྱི་མེད་པ། ཨ་ནི་རྗེས་འཇུག་ཁ་ཤས་འགྲོ་རྗེས་འཇུག་ཁ་ཤས་འགྲོ་གི་མ་རེད་ལབ་པ་ཡིན་ན། ཨ་ནི་རྗེས་འཇུག་གཞན་པ་དེ་གའི་ཕྲད་ཁོ་རང་མེད་པ་རེད་བ། ཨོ། འདུག་སེ་ལབ་ན་ཡང་འགྲིག་གི་ཡོད་རེད། ད་དེ་ཞོར་ལ་ད་ག་རིགས་པ་རེད་ཅི་རེད། བྱས་ཙང་། སུམ་རྟགས་འགྲེལ་པ་རྒྱབ་དུས་འགྲེལ་པ་མང་པོའི་ནང་ལ་ཀྱང་ཡང་གསུམ་བཤད་པའི་རྗེས་ལ་ཨ་ནི། དེས་མ་ཟད་ཡང་གི་སྒྲ་ནི་ཟེར་ཨ་ནི་ག་རེ་ཟེར་ཏེ་བསྐྱར་བ་དང་དེ་འདྲའི་དོན་བསྡུས་པ་ག་རེ་ཟེར་བསྐྱར་བ་དང་ག་རེ་ཡིན་ན་ཅིག་གི་དོན་ལས་བསྣན་པའི་དོན་ལས་འཇུག་གི་རེད་ཟེར་འདྲ་ལབ་གི་རེད་ད་ནམ་རྒྱུན་རེད་བ། ཨོ་དེ་དེ་དེ་ཡིན་ནའི། དེ་ནས་འཕྲོས་ནས་མ་གཏོགས་ཅིག་གི་ཡང་གི་སྒྲ་ནི་ལབ་འདི་གི་ཡང་དེ་རེད་བསམ་བསམ་ནས་ལབ་རྒྱུ་ཡོད་མ་རེད་དྲན་གི་འདུག་རེད་བ། དེའི་ཡང་དེ་མ་རེད། ཨེ་འདྲ་ཡོང་དགོས་ང་ཚོ་ཚིག་ལ། སྐབས་དེ་ལ་ཚིག་དེ་གི་གཟུགས་གཅིག་པ་ཡིན་པ་བྱས་ཡིན་ནའི་ཡོང་ས་ཁ་ཁ། ཚིག་ཡོང་ས་ཁ་ཁ། དཔེར་ན་ཚིག་ཡོང་ས་ཁ་ཁ་ཟེར་དུས་ངས་དེ་འདྲ་ལབ་དགོས་རེད། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་ཟེར་ཚིག་ཏུ་ཡོད་རེད་ཡོད་མ་རེད། ཡོད་རེད་བ། རྣམ་དབྱེ་གསུམ་པའི་སྐབས་ལ་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་ཡོད་རེད་བ། བ་འོག་ག་ཡ་བཏགས་གྱ་གི་གུ་གྱི། བ་འོག་ག་ཡ་བཏགས་གྱ་གི་གུ་གྱི་ད་གྱིས། བ་འོག་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། ཨ་ནི་དེའི་སྐུལ་ཚིག་ག་རེ། གྱིས་ཡོང་གི་རེད་བ། འོ་སྐབས་དེར་ཚིག་དེ་གཅིག་པ་རེད་དེ། ཡིན་ནའི་ཡོང་ས་ཁ་ཁ་ཡོང་། ཁོ་གཉིས་ཡོང་ས་གཅིག་མ་རེད། རེད་བ། འོ་དེ་རེད། ད་ག་ནང་བཞིན་ལ་དོན་སུ་ཡོད་བ། སྤྱི་སྒྲའི་སུ་ཡོད་བ། དེ་གཉིས་ངས་ཡོང་ས་ཁ་ཁ་རེད་དྲན་གོ་ངས་བྱས་པ་ཡིན་ན། ལ་དོན་ག་སུ་དེ་ཕྲད་རྐྱང་པ་རང་རེད། ཁོ་དོན་གང་ཡང་མི་སྟོན་པ་རེད། སྤྱི་སྒྲའི་ག་སུ་དེ་མིང་ཚབ་རེད། ཡིན་ནའི་ཁོ་གཉིས་འདྲ་དེ་ལ་ཡ་སྒྲ་གཅིག་པ་རེད་སྐབས་དེ་ལ་ཡ། རེད་བ། འོ་དེ་འདྲ་ནང་བཞིན་ཁོ་གཅིག་པ་ཡིན་པ་ཡིན་ན་ཡོང་ས་ཁ་ཁ་ཡོང་། དེ་ཚོ་ཡང་ཤེས་དགོས། དེ་ཚོ་མ་ཤེས་ན་ཨ་ནི་འགའ་ཤས་ཀྱིས་འདི་ལབ་དང་རྣམ་དབྱེ་གསུམ་པ་འཇུག་པའི་ཕྲད་ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་དེ་སྐུལ་ཚིག་ལས་འཇུག་གི་རེད་ཟེར་འདྲ་ལབ་ཀྱི་འདུག་ཨ་དེ་དེ་སྐབས་བཤད་པའི་སྐབས་ཁོ་རང་མ་རེད་བ། དེ་ག་ཡ་བཏགས་གྱ་གི་གུ་གྱི་གི་དེ་ག་རེ་ཟེར་བྱུང་ནས་ཀྱི་སྐུལ་ཚིག་དེ་རེད་མ་གཏོགས་དེ་ག་བ་ག་མ་རེད་བ། འོ་དེ་ནང་བཞིན་ཡང་དེ་ཁོ་རང་ཁ་ཁ་ཅིག་རེད་པས་དེ། ད་ཡང་དེ་ག་བ་བཤད་ཡོད་ཟེར་སྨྲ་སྒོ་མཚོན་བྱ་ནང་ལ་བཤད་བཞག་རེད་བ། དེ་སུམ་ཅུ་ནང་དེ་བཤད་ཁོ་རང་ཡོད་མ་རེད་ད་ལྟ་བཤད་ཡ་དེ། ཡིན་ནའི་འཕྲོས་ནས་བཤད་ན་དེ་ནས་བཤད་ན་འགྲིག་གི་ཡོད་རེད་ད། ཡང་ལ་ཡང་ཟེར་བརྗོད་རེད་བ་ཞིག་འོ་དེ། བློ་གཏོད་ཁ་ཁ་རེད། ཀྱང་ཡང་འང་གསུམ་གྱི་ཡང་དང་འདྲ་བོ་ཅིག་ཡོད་རེད་ལབ་བྱས་རེད་བ། དག་ཆ་གཅིག་པ་ཅིག་ཀྱང་རེད། ཨ་ནི་ད་ག་ནང་བཞིན་ཁོ་བཤད་ན་མ་གཏོགས་ག་རེ་ཡོད་ལབ་ན་དེ་འདྲ་ཡོང་གི། དཔེར་ན་མཚམས་མཚམས་ལ་ཚིག་གི་རོགས་པ་གཅིག་པ་གཅིག་རྐྱང་བྱས་དོན་ཁ་ཁ་སྟོན་དགོས་ཡ་འདྲ་ཡོད་ཁོ་གཉིས། དཔེར་ན་ང་ཡང་འགྲོ་གི་ཡིན་ཟེར་ཡ་ཅིག་དང་ང་ཡང་འགྲོ་གི་ཡིན་ཟེར་ཡ་དེ། ཕ་གི་བརྗོད་པའི་ནང་ཚིག་མང་ཉུང་གཅིག་པ་གཅིག་རྐྱང་ཡོད་རེད་ད། ང་ཡང་འགྲོ་གི་ཡིན་ཟེར་ན་ཁོ་མ་ཟད་ང་ཡང་ཟེར་ལབ་དགོས་འདུག་ཨ། ཀློག་སྟངས་ཁ་ཁ་གདངས་ཁ་ཁ་འདུག་ཨ། ང་ཡང་འགྲོ་གི་ཡིན་ཟེར་ན་ཁ་ས་ཕྱིན་དེ་རིང་ཡང་བསྐྱར་འགྲོ་གི་ཡིན་ཟེར་དོན་དག་རེད་བ། མ་གཏོགས་ཕ་གི་ཚིག་མང་ཉུང་གཅིག་པ་གཅིག་རྐྱང་རེད་བ། ང་ཡང་འགྲོ་གི་ཡོད་ཟེར། ང་ཡང་འགྲོ་གི་ཡོད་ཟེར་ནས། རེད་བ། འོ་དེ་གཉིས་ཕྲད་ཁ་ཁ་རེད། འོ་ད་འདི་ལ་འགའ་ཤས་ཀྱིས་བསྣན་པ་ཡིན་ན་ཞིག་ལབ་ཀྱི་འདུག་ས་འདི་བསྐྱར་བའི་ད་ཁོ་ལས་སླ་པོ་འདུག་ཨ། བསྐྱར་བའི་དོན་དག་རེད་ད་ལས་སླ་པོ། ལས་སླ་པོ་ཆེན་ལབ་ཆོག་གི་འདུག་ཨ་ཁོ། འདུག་ཟེར། འོ་ད་འདི་ཙམ་གྱིས་དེ་ལ་ལྷག་བཞག་ཡ། ད་དེ་ནས་ལྔ་པ་ལྷག་བཅས་འགྲོ་གོ། ད་ལ་དོན་སུ་ལ་དབུ་བྱས་ནས་དེ་ལ་གསུམ་པའི་དང་པོ་སྦྱར། དེ་ལ་ཨ་ལས་གསུམ་པ་སྦྱར། ལ་ཁ་སི་དེ་དེ་ནི་ལྷག་དང་བཅས་པའོ་ཟེར་རོ། ཡ། ད་ལ་དོན་གྱི་སུ་དེ་དབུ་དེ་ཕྱིས་བྱས། ད་དེ་ནས་ད་ས་གཅིག་པོ་ལྷག་ར། དེ་ལ་གསུམ་པའི་དང་པོ་སྦྱར་ཟེར་ན་སྡེ་པ་གསུམ་པའི་དང་པོ། སྡེ་པ་གསུམ་པ་ཏ་སྡེ། ཏ་སྡེ་གི་དང་པོ་ཏ་ཁོ་རང་རེད་བ། འོ་དེ་སྦྱར་བྱས། དེ་ལ་ཨ་ལས་གསུམ་པ་དེ་འགྲེང་བུ་སྦྱར་བ་ཡིན་ན་ཨ་ནི་ས་ཏ་བཏགས་སྟ་འགྲེང་བུ་སྟེ་ཆགས་འགྲོ་རེད་བ། ད་ལ་དྭགས་པ་ཚོས་སྟེ་ལབ་ཆོག་གོ་རེད་བ། ཨ་ནི་འདི་ག་རེ། འདི་ནི་ལྷག་དང་བཅས་པའོ་ཟེར། ད་འདི་ལྷག་མ་ཡོད་པ་སྟོན་མཁན་རེད་བྱས་རེད་བ། བཅས་ཟེར་ན་ཡོད་པའི་དོན་དག་རེད་བ། བོ་ཅེ་ས་བཅས་ཟེར་ན་ཡོད་པའི་དོན་དག་རེད། ལྷག་དང་བཅས་པ་ཟེར་ན་ལྷག་མ་ཡོད་པ་ཟེར་དོན་དག་གཅིག་པ་གཅིག་རྐྱང་རེད། ལྷག་མ་ཡོད་པ་སྟོན་མཁན་འོ་བྱས་ནས། འདུག་གཅིག་བྱས། དེ་ནས་སྐབས་དེ་ལ་འདུག་གཅིག་ལབ་བཞག་ན་འགྲིག་པ། ད་དེ་འདྲའི་གི་ལྷག་བཅས་ཟེར་ཡ་དེ་སླར་བསྡུའི་ལྡོག་ཕྱོགས་རེད་ལབ་བཞག་ན་འགྲིག་གི་ཡོད་རེད། ང་རའི་སེམས་པ་ལ་རོ། སླར་བསྡུའི་ལྡོག་ཕྱོགས་རེད་བྱས། འདི་འདྲས་ཡིན་པ་སོང་ཙང་། དེ་ལ་ཡ་30་པའི་ནང་ལ་ཁོ་གཉིས་མཉམ་དུ་བསྟན་ཡོད་མ་རེད། ག་རེ་ཟེར་ན་ཕྲད་གྲུབ་སྟངས་ཡང་ཁྱད་པར་ཞེ་པོ་འདུག་བ། གཅིག་བྱས། དེ་ནས་སླར་བསྡུ་དང་པོ་ག་རེ་བྱས་ནས་བསྟན་ཡིན་ན་མ་ཤེས་མ་གཏོགས། གཞན་ཕྲད་དང་རྣམ་དབྱེ་དེ་མ་གྲུབ་སྟངས་ལ་རིམ་པ་ཅིག་ཡོད་རེད་ཡ། ཐུ་མི་སམ་བྷོ་ཊས་ཀྱིས་ཅིག་གསུངས་ཡོད། ད་ཁྱོད་ཚོ་ཤེས་ཀྱི་ཡོད་དམ་མེད་ད་ཤེས་ཀྱི་མེད་ན་ངས་ད་ལྟ་འཕྲོས་ནས་བཤད་དགོས། ནས་ཁྱོད་ཚོ་མང་ཆེ་རྟགས་འཇུག་གི་རྗེས་འཇུག་འཇུག་པའི་སྐབས་དེ་ལ་རོབ་ཙམ་ཅིག་ལྟ་ད་ཡང་བསྐྱར་རྟགས་འཇུག་གི་རྗེས་འཇུག་གི་འཇུག་པའི་སྐབས་ལ། ཅི་རྗེས་འཇུག་པ་ཟེར་ཆོག་གི་དེ་ཡོད་དེ་ལ་ཡ་རྗེས་འཇུག་གི་རྟགས་འཇུག་གི་རྗེས་འཇུག་གི་འཇུག་པ། རྗེས་འཇུག་འཇུག་པ་ལ་དོན་ནང་གསེས་འཇུག་ཚུལ་སྦྱོར་བ་མ་གི། ཨོ། ཇི་ལྟར་འཇུག་པ་ལ་སྒྲ་ཡི་འཇུག་ཚུལ་དོན་གྱི་འཇུག་ཚུལ་གཉིས། དོན་གྱི་འཇུག་ཚུལ་ལ་སྔ་མ་གང་དག་འགྱུར་བ་ཕྱི་མ་གང་དག་འགྱུར་བ་གཉིས། ཕྱི་མ་གང་དག་འགྱུར་བ་ལ་ཨ་ནི་ག་རེ་ཟེར་ཏེ་སྤྱིར་འཇུག་ཚུལ་དང་ནང་གསེས་འཇུག་ཚུལ་གཉིས་ཟེར་ཆོག་རེད། དེ་མ་རྙེད་ས་རེད་བས། ཁྱོད་ཚོ་དེ་གསལ་པོ་འདུག་མི་འདུག་གཉིས་པ་ཕྲད་ཀྱི་ནང་གསེས་གང་ཞིག་ཞུགས་པར་བཤད་པ་ནི་ཞེས། གཞན་ཡང་ཚིག་དོན་འོག་མ་དང་བསྡུ་རྒྱུ་ཡོད་ན་བསྡུས་པ་དང་། བསྡུས་པའི་བསྡུ་རྒྱུ་ཡོད་དང་མེད་པ་དང་གོང་མ་ལས་ཀྱང་དེ་བཞིན་ཏེ། རྣམ་གྲངས་དག་ཀྱང་བཀོད་པ་དང་བསྐྱར་བ་ཡོད་དང་མེད་པ་དང་ཕོ་སྒྲ་དང་ནི་མོ་སྒྲ་དང་མིང་གི་མཐའ་ན་ཡོད་མེད་དང་རྒྱུན་དུ་ཨ་ནི་རྒྱན་དུ་གྱུར་པ་རྣམས་ལ་ཡང་དོན་ལ་རྙིང་བ་ཡོད་ན་རྒྱུ་ཡོད་མེད་དང་བསྟན་བྱ་ལྷག་མ་ཡོད་མེད་དང་ཚིག་དོན་རྫོགས་དང་མ་རྫོགས་ཀྱིས་ཟེར། འོ་དེ་འདྲ་སྦྱོར་མ་གི། རྙེད་སོང་རྙེད་མ་སོང་། རྙེད་སོང་། དེ་འདྲ་རྙེད་སོང་། རྙེད་མི་སོང་། ངས་བཀག་དགོས། ན་ག་བ་དུ་ཁྱེད་རང་དམ་པ་དེ་ག་བ་དུ་དམ་པ་ཁྱེད་རང་ལྟ་བཞིན་པ་ག་བ་ཡོད། ག་བ་དུ་དེ་གོ་དེ་བ་དུ་བས། དམ་ལྟ་བཞིན་པ་གོ་དེ་བ་ཡོད་བ། ངས་རྟགས་བརྒྱབ་ཡོད། སློབ་དཔོན་དེ་གཉིས་ཚོ་དེ་འདྲ་འོན་ཏེ་རྟགས་བརྒྱབ་ཡོད་ངས། དུ་མ་རྟགས་དེ་འདྲ་འཐེན་བཞག་རེད། གཟུགས་བརྙན་ཁ་ལ། ཨ་ལས་དེ་རྟགས་འཇུག་རེད་བ། ཨོ་ད་དེ་འོག་ལ། གཉིས་པ་རྟགས་ཀྱི་འཇུག་པ་རེད་བ། དེ་ལ་དེ་ཡོད་རེད། ཁམས་དང་མི་འགྱུར་བ་རེད། ཚིག་ནི་མ་ཉམས་ཅིག་ཐོག་མ་དངོས་གཞི་དངོས་སུ་སོགས་དེ་ཡོད་ད། ཐུན་མོང་དུ་སྡོམ་པའི་རྒྱན་གནད་དུ་འབོད་པའི་སྒྲ་ཡང་དེ་བྱས། མངོན་བརྗོད་ནི་བ་བྱའོ། དེ་རྣམ་གྲངས་དག་ཀྱང་བསྡུས་པ་ལས་ཕོ་སྒྲ་དང་མོ་སྒྲ་དང་མིང་དང་ལྷག་དོན་ལ་རྙིང་བ་ཡོད་མེད་ཀྱི་བསྟན་བྱ་ལྷག་མ་ཡོད་མེད་དང་ཚིག་དོན་རྫོགས་དང་མ་རྫོགས་ཀྱི་དེ་འགྲོ། རྟགས་ཀྱི་བྱ། ཨོ་དེ་ལ་འདི་ཞིག་ཏུ་གར་དུ། ལྷག་བཅས་དང་རྫོགས་ཚིག་གཉིས་མཉམ་དུ་བཤད་དོ། ངས་འདི་ལབ་ཡོད། རྟགས་འཇུག་ནང་ལ་དོ། བྱས་ཙང་ཁོ་གཉིས་ལྡོག་ཕྱོགས་རེད་བ། འདི་བྱས་ནས་རང་བཞིན་གྱིས་དེ་ལ་ཡང་ལས་ཡིན་ས་རེད་བསམ་གྱི་འདུག་ཁོ་གཉིས་རྙེད་སོང་། སྟོན་པ་རྙེད་སོང་། རྟགས་འཇུག་རྫོགས་འགྲོ་ཡོད་དུ་ཡོད་རེད། རྟགས་འཇུག་མ་གི་རྗེས་འཇུག་ཅི་རྗེས་འཇུག་པའི་གཞུང་གི་ཡོད་ས་ད་ག་རང་ཡོད་རེད། གཉིས་པ་ཕྲད་ཀྱི་ནང་གསེས་གང་འཇུག་པ་ཟེར་དེ་ཡོད་རེད་བ། བྱས་ཙང་དེ་ལ་ཡ། དེར་འདི་འདུག་བ། དོན་ལ་སྙེག་པ་ཡོད་མེད་དང་ཞེས། ད་འདི་བ་དེ་ལ་བསྟན་བྱ་ལྷག་མ་ཡོད་མེད་དང་ཚིག་དོན་རྫོགས་དང་མ་རྫོགས་ཀྱི་དེ་དག་ནང་གསེས་རྣམ་པར་དབྱེ་ཟེར་བ། བསྟན་བྱ་ལྷག་མ་ཡོད་མེད་དང་ཚིག་དོན་རྫོགས་དང་མ་རྫོགས། འོ་དེ་ལས་བསྟན་བྱ་ལྷག་མ་ཡོད་ན་ལྷག་བཅས་སྒྲ་ཞོག་མེད་ན་ཡོད་མ་རེད་ཞེས། ཚིག་དོན་རྫོགས་ན་རྫོགས་ཚིག་སྒྲ་བཞག་ཞོག་མེད་ན་ཡོད་མ་རེད་ལབ་ནས་ཁོ་མཉམ་དུ་བཤད་དོ། འོ་དེ་ངས་དགོས་པ་ཡོད་ས་རེད་བསམ་གྱི་འདུག་མཉམ་དུ་གསུངས་པ་དེ་ལ་ཡ། དེ་ལ་ཡ་ཁ་སང་དོན་འཇུག་པ་དེ་བང་བསྒྲིགས་ནས་བཤད་དགོས་པ་མ་གཏོགས་ཕྲད་གྲུབ་ཚུལ་དང་འདི་ཉག་གི་ཉོག་གི་ཁྱོན་ནས་ཡོད་མ་རེད་བ། བྱས་ཙང་ཁོ་གཉིས་ལྷག་བཅས་དང་རྫོགས་ཚིག་གཉིས་དེ་མཉམ་དུ་བཤད་དགོས་ཡ་རྒྱུ་མཚན་ཡོད་ས་རེད་བསམ་གྱི་འདུག་དོན་དག་ལས་ཁོ་གཉིས་ཏག་ཏག་ཁ་ཁ་རེད། ད་ཁ་ཁ་ཡིན་ད་ངས་ད་ལྟ་ལྷག་བཅས་ཀྱི་དཔེར་བརྗོད་གྲུབ་དུས་སྦྱར་ནས་བཤད་དགོས་རེད་བ། ད་འོ་ན་30་པའི་སྐབས་ལ་འདི་ག་རེ་བྱས་ནས་མ་བཤད་རེད་ལབ་ན་ཡང་ངས་ཁ་སང་མ་འཕྲོས་པ་དེ་རིང་འཕྲོས་ནས་བཤད་འོ། 30་པའི་སྐབས་ལ་འདི་བཤད་ན་འགྲིག་གི་འདུག་ཨ། ཨ་ནི་ཡ་གི་ལྷག་ག་ས་རྫོགས་ཚིག་ཅེས་ལམ་སང་ལྷག་བཅས་བཤད་བཞག་ན་འགྲིག་གི་འདུག་ཨ་ལབ་ན། ད་30་པའི་ནང་ལ་འདི་ཡོད་རེད། ག་ས་ནམ་རྒྱུན་ད་མཁས་པ་གཞན་པ་གསུང་མཁན་མི་འདུག་ཨ། ང་ཚོའི་རྒན་གྱི་ཁྲིད་རྒྱུན་ནས་མ་བྱས་ནས་ཅིག་གསུང་གི་རེད། གསུང་སྟངས་དེ་ག་རེ་ཡོད་ཟེར་ན། འདུག་སེ་ཡོད་ད། སླར་བསྡུ་དེ། ད་འགའ་ཤས་རྣམ་དབྱེ་དང་པོ་དང་འབྲེལ་ནས་སླར་བསྡུ་བཤད་པ་ལབ་ཀྱི་ཡོད་རེད་བ། ལབ་ཀྱི་ཡོད་རེད། འགའ་ཤས་སླར་བསྡུ་དང་པོ་བཤད་དགོས་ཡ་དེ། ཨ་ནི་ཕྲད་ཆ་ཚང་རྗེས་འཇུག་10་ཀའི་བློ་ནས་གྲུབ་པའི་ཕྲད་ཡོད་པ་སོང་ཙང་དེ་བྱས་ནས་བཤད་རེད་ཟེར་གྱི་ཡོད་རེད། ད་ད་ལྟ་མགོ་ཚོས་ཀྱི་ཡོད་མ་རེད། ག་རེ་ཡིན་ན་མེད་ན་མི་ཤེས། སླར་བསྡུ་བཤད་དགོས་ཡ་དེ། གཅིག་བྱས་ན་ངས་རྣམ་དབྱེ་དང་པོ་དང་འབྲེལ་ནས་མེད་ནའང་དྲན་གྱི་འདུག་ག་ཤེད་རྣམ་དབྱེ་དང་པོ་དང་འབྲེལ་ནས་ཟེར་དུས་ག་རེ་ལབ་དགོས་རེད་ལབ་ན། དཔེར་ན་བུམ་པའོ་ཀ་བའོ་མིའོ་ལབ་ཀྱི་རེད་བ། རྣམ་དབྱེ་དེ་མིང་ཙམ་གྱི་མཐའ་ལ་སྦྱར་ཡ་དེ་ཁོ་འགྲོ་གི་ཡོད་རེད་བ། བུམ་པ་རེད་ཀ་བ་རེད་ཟེར་ཡ་ད། འོ་འདི་འདྲའི་གཅིག་གི་ཁོ་ཉེ་པོ་ཡོད་པས་ཟེར་ན་གང་ཟེར་ན་ཕ་གི་ལ་སཾ་སྐྲྀཏ་ནང་ལ། འདི་ལབ་ཀྱི་ཡོད་རེད་བ། རམ་ཁོ་རང་གཅིག་པོ་ཡོད་ན། དོན་དག་གང་ཡང་ཡོད་མ་རེད་བ། དེ་ལ་རྣམ་དབྱེ་དང་པོ་སྦྱར་ཟེར་ན། རཱ་མ་ལབ་དུས་རམ་རེད་ལབ་མཁན་དེ་གོ་ཡོང་གི་ཡོད་རེད་བ། འོ་དེ་ཚུལ་བྱས་ནས་ཕལ་ཆེར་འཇུག་གི་ཡིན་ས་རེད་བསམ་གི་འདུག་ངས་སྔོན་མ་གོ་སྐབས་ཅིག་ལ་དྲན་ད་ཡང་གོ་སྐབས་ཅིག་བརྗེད་འགྲོ་བྱས་ཤག་ད་ད་ལྟ་ལ་གློ་བུར་དུ་དྲན་སོང་། འོ་འདི། ག་ས་ལེགས་སྦྱར་དང་དཔེ་ཞེ་པོ་ཅིག་ཉེ་པོ་འདུག་བ་དེ། བྱས་ཙང་ལེགས་སྦྱར་གྱི་རྣམ་དབྱེ་དང་པོ་དེའི་ནང་ལ་ཁོ། རྣམ་དབྱེ་དང་པོའི་མིང་ནས་ཚིག་སྒྲུབ་པ་ཙམ་བྱེད་ཀྱི་ཡོད་རེད། བྱེད་པ་པོ་ལ་འཇུག་པ་བྱེད་ཀྱི་ཡོད་རེད། དེ་ཙམ་མ་ཡིན་པ་བྱས་ནས། རྣམ་དབྱེ་དང་པོ་སྦྱར་ཚར་དུས་འདི་རེད་ཟེར་མཁན་རེ་གོ་ཡོང་གི་འདུག་ཨ། རམ་རེད་ཟེར་མཁན་འདྲ་ད། ཨ་ཡམ་བྲིཀྵ་ཤ་ལབ་ཀྱི་རེད་བ་ཡ། ལབ་ཀྱི་འདུག་ཨ། ཨ་ཡམ་བྲིཀྵ་ཨ་སྟི་ལབ་ཀྱི་མི་འདུག་ཨ། དེ་ཤིང་རེད་ཤིང་ངོ་ལབ་ཀྱི་ཡིན་ན་ཕ་གི་ལ་ཨ་ཡམ་བྲིཀྵ་ལབ་ཀྱི་འདུག་ཨ། དེ་ད་ཚུར་བོད་སྐད་དུ་ན་དེ་ནི་ལྗོན་ཤིང་ངོ་ལབ་བཞག་རེད་བ་ལམ་སང་། འོ་འདི་ལབ་དགོས་ངེས། འོ་འདི་རྣམ་དབྱེ་དང་པོའི་ཚུལ་བཞིན་འདི་ལབ་ཡིན་ས་རེད་བསམ་གྱི་འདུག་ཕལ་ཆེར། ཕལ་ཆེར་འདི་ཡིན་ས་རེད་བསམ་གྱི་འདུག་ད་ཕལ་ཆེར་90%འདི་ཆེན་གསུངས་རེད་ལབ་ན་འགྲིག་གི་མེད་ད་བསམ་གྱི་འདུག་དེ་བྱས་ནས་ད་སླར་བསྡུ་དང་པོ་གསུངས་ཡོད་ཅེས། ད་སླར་བསྡུ་ཕར་ཕུད་པ་རེད་བ། ཨ་ནི་ང་ཚོའི་རྒན་གྱི་ཁྲིད་རྒྱུན་ལ་ག་རེ་ཡོད་ཟེར་ན། ཕྲད་གང་ཡིན་པ་དེ་རྗེས་ལ་བཤད་ཡོད། རྣམ་དབྱེ་གང་ཡིན་པ་དེ་སྔོན་ལ་བཤད་ཡོད་རེད་ལབ་ཀྱི་རེད། དེ་དོ་སྣང་བྱུང་ངས་ཁྱོད་ཚོ། དེ་སྔོན་ལ་ཁ་སང་ངས་ལབ་ལབ་མ་སོང་། ལབ་སོང་། རྣམ་དབྱེ་གང་ཡིན་པ་དེ་སྔོན་ལ་བཤད་ཡོད་རེད། ཕྲད་གང་ཡིན་པ་དེ་རྗེས་ལ་བཤད་ཡོད་རེད་ལབ་རེད། དེ་ཡང་དེ་གཅིག་པུ་འགྲོ་གི་མ་རེད་ད། དེ་དེ་མཉམ་དུ་ཡང་གཅིག་བཏབ་དགོས་རེད། ད་ཡང་དེ་ནས་ཨ་ནི་གཞན་དབང་ཅན་གང་ཡིན་པ་དེ་སྔོན་ལ་བཤད་ཡོད་རེད། རང་དབང་ཅན་གང་ཡིན་པ་དེ་རྗེས་ལ་བཤད་ཡོད་རེད་ལབ་བྱས། བྱས་ཙང་ཕྲད་དང་རྣམ་དབྱེ་གཉིས་འདུག་སྤྲད་ནས་སྡེ་ཚན་གཉིས་མཉམ་དུ་འགྲོ་དགོས་རེད། བསྡོམས་པས་སྡེ་ཚན་བཞི་སླེབས་ཡོང་གི་རེད། ད་ཁྱོད་ཚོ་གོ་ཁག་པོ་ཆགས་མི་འདུག་ད། ངས་ལས་སླ་པོ་བཟོ་ཁ་ཅིག་གོ་ད་ཡིན་རྒྱུ་ལས་སླ་པོ་བཟོ་ཁག་པོ་ཆགས་ན་དཔེ་ས་རེད། ལབ་དུས་ག་རེ་ལབ་པ་རེད་ཟེར་ན་འདི་ལབ་པ་རེད། ཕྱོགས། ཐུ་མིས་མར་གསུང་དུས་ཙམ་ནས་ཕྱོགས་གཉིས་ནས་དགོངས་པ་བཞེས་ནས་གསུངས་བཞག་ཟེར་གྱི་ཡོད་རེད། ད་སླར་བསྡུ་ཕར་ཕུད་པའི་གཞན་པ་དེ་ག་ཚང་མ། རྣམ་དབྱེ་དང་ཕྲད་གཉིས་འདུག་བསྡུར་ཡོང་དུས་རྣམ་དབྱེ་གང་ཡིན་པ་དེ་སྔོན་ལ་བཤད་འབད་རྩོལ་གནང་། ཕྲད་གང་ཡིན་པ་དེ་རྗེས་ལ་བཤད་བཞག་ད་འདུག་གཅིག་ལབ་ཡོང་དུས་ང་ཚོ་ལམ་རང་བཞིན་ཁོ་ར་ག་རེ་སླེབས་ཀྱི་རེད་ཟེར་ན་སེམས་ནང་ལ་སྐྱོན་སླེབས་ཀྱི་རེད། ག་བ་ག་བ་མི་ཡོད་མ་རེད། དཔེར་ན་རྣམ་དབྱེ་གང་ཡིན་པ་དང་པོ་དེ་ག་རེ་བཤད་ཡོད། ལ་དོན་བཤད་ཡོད་རེད་བ། ལ་དོན་ནང་རྣམ་དབྱེ་ལྔ་འགྲོ་ས་སོ། རྣམ་དབྱེ་ལྔ་ཟེར་ནས་སྒྲ་གསུམ་ཟེར་ནས་གསུམ་འགྲོ་ས་སོ་ཡ་ན་རེད་བ། གཉིས་པ་བཞི་པ་བདུན་པ་གསུམ་རེད་བ། ད་འདི་རྗེས་ལ་ཨིན་དེ་བཤད་ཀྱི་འདུག་ཨིན་དེ་ནང་ལ་གསུམ་པ་དང་དྲུག་པ་འགྲོ་ས་སོ། རྣམ་དབྱེ་ལྔ་འགྲོ་སོ། རྣམ་དབྱེ་ལྔ་གི་རྗེས་ལ་ལམ་སང་ག་རེ་ཡོང་རེད། འབྱེད་སྡུད་སླེབས་འདུག་རྒྱན་སྡུད་སླེབས་འདུག་རྒྱན་སྡུད་སླེབས་འདུག་རྒྱན་སྡུད་རྗེས་ལ་དེ་ནི་ལྷག་བཅས་སླེབས་སོ། ལྷག་བཅས་རྗེས་ལ་འདི་རྗེས་ལ་འབྱེད་སྡུད་སླེབས་ཀྱི་རེད་བ། བྱས་ཙང་ད་རུང་ཡང་བསྐྱར་བ་ལ་འབྱུང་ཁུངས་དང་འབོད་སྒྲ་ལྷག་བཞག་ལབ་ཀྱི་རེད་བ། རེད་བ། རྣམ་དབྱེ་མི་འདུག་ཨ། ཙམ་བཤད་འདུག་ཨ་ལབ་དུས། འོ་བྱས་ཙང་རྣམ་དབྱེ་དང་ཕྲད་གཉིས་ཀྱི་ནང་ནས་རྣམ་དབྱེ་གང་ཡིན་པ་སྔོན་ལ་བཤད་ཡོད། ཕྲད་གང་ཡིན་པ་རྗེས་ལ་བཤད་ཡོད་རེད། བཤད་ཡོད་དེ། རྣམ་དབྱེ་ཡོད་ཚད་སྔོན་ལ་སླེབས་ཡོད་མ་རེད། ཕྲད་ཡོད་ཚད་རྗེས་ལ་སླེབས་ཡོད་མ་རེད། གང་ཟེར་ན་དེ་དང་མཉམ་དུ་ལ་ཡང་ཆོ་ག་གཞན་པ་ཅིག་གིས་འགྲིག་ཡོད་རེད། ག་རེ་ཟེར་ན་གཞན་དབང་ཅན་གང་ཡིན་པ་སྔོན་ལ་བཤད་ཡོད། རང་དབང་ཅན་གང་ཡིན་པ་རྗེས་ལ་བཤད་ཡོད་རེད། འོ་འདི་ལ་རེད། བྱས་ཙང་ད་ག་འདྲ་ལེན་དགོས་ཟེར་ན། ཕྱོགས་གཞན་པ་ཅིག་ནས་བང་སྒྲིག་གི་ཡིན་ན་རྣམ་དབྱེ་གཞན་དབང་ཅན་སྔོན་ལ་སླེབས། དེ་ནས་ཕྲད་གཞན་དབང་ཅན་གྱི་འདི་རྗེས་ལ་སླེབས། དེ་ནས་རྣམ་དབྱེ་རང་དབང་ཅན་སླེབས། དེ་ནས་ཕྲད་རང་དབང་ཅན་སླེབས་འདུག་སེ་ཡོད་རེད། ད་འདི་ཏག་ཏག་ཡོད་རེད། རྣམ་དབྱེ་དང་པོ་ད་བཤད་དགོས་རེད་མེད་པ། ད་རྣམ་དབྱེ་དང་པོ་དེ་བྱས་ཙང་ངས་རྣམ་དབྱེ་དང་པོ་དང་འབྲེལ་བ་སླར་བསྡུ་ཡིན་ས་རེད་ཟེར་ཡ་དེ་རེད། དེ་བྱས་ནས་ངས་བཤད་ཡིན་ས་རེད། ད་ལ་དོན་བ་དེ་གས་ཏག་ཏག་སླེབས་ཡོང་གི། ད་ལ་དོན་ནས་མར་བརྩི་བ་དེ་གས། ད་དེ་འདི་མ་སོང་ད་ཏག་ཏག་སླེབས་ཀྱི་རེད། ཁྱོད་ཚོ་གྲངས་ཀ་རྒྱབ་ད་དང་པོ་ལ་དོན་སླེབས་ཀྱི་རེད་བ། དེ་ནས་ཨིན་དེན་སླེབས་སོང་བ། ཁོ་གཉིས་གཞན་དབང་ཅན་རེད་བ། དེའི་རྗེས་ལ་རྒྱན་སྡུད་ག་རེ་ཟེར། རྒྱན་སྡུད་སླེབས་སོང་བ། དེ་རིང་ལྷག་བཅས་སླེབས་སོང་བ། དེའི་རྗེས་འབྱེད་སྡུད་སླེབས་ཀྱི་རེད་བ། ད་དེ་ནས་འབྱེད་སྡུད་ནས་ཚིག་ཕྲད་གཞན་དབང་ཅན་དེ་རྫོགས་ཚར་རེད། ད་ཕྲད་གཞན་དབང་ཅན་རྫོགས་ཚར་དུས་འདིའི་རྗེས་ལ་ག་རེ་སླེབས་ཀྱི་རེད་ཟེར་ན། དེ་རེད། འབྱུང་ཁུངས་སླེབས་ཀྱི་རེད། འབོད་དེ་འབོད་སྒྲ་སླེབས་ཀྱི་རེད། དེའི་རྗེས་ལ་ནི་སྒྲ། དང་སྒྲ། དེ་སྒྲ། ཨ་ནི་བདག་སྒྲ། དགག་སྒྲ་སླེབས་ཡོང་གི་རེད། ཚར་རེད། ཨ་ལས་གང་ཟག་རེད་རེད། ད་ག་རང་རེད། ད་འདི་ཡིན་དུས་ཕྱོགས་གཞན་པ་ཅིག་ནས་བཤད་ན། ག་ལབ་རེད། དགག་སྒྲ་ཅིག་ཡོད་རེད་བ། དགག་སྒྲ་དེ་ཕལ་ཆེར་ད་ལྟ་སྒྲ་དེའི་ལུགས་རང་བྱས་ནས་བཤད་ཀྱི་ཡིན་ན་ཕལ་ཆེར་ཏག་ཏག་བསྡད་རྒྱུ་མེད་པ་འདྲ་པོ་ཡོད། ད་དེ་ཚོ་ལ་ལྟ་གི་ཡིན་ན་གཞུང་བཤད་སྟངས་དེ་ཚོ་ལ་ལྟ་ན། སྒྲ་དེའི་ལུགས་བྱས་ན་གཞན་དབང་ཅན་ཡིན་ལབ་པ་ན་ཡང་ཆེས་གཞན་དབང་ཅན་ཡིན་དེ་འདྲ་ཅིག་ལབ་དགོས་ཀྱི་རེད་ད། ག་གི་བདག་སྒྲ་དེ། ག་ཅི་ལབ་ན། དབྱངས་ཅན་གྲུབ་པའི་རྡོ་རྗེའི་བདག་པོའི་སྒྲ་དེ་ག་ད་ན་བ་མ་ས་ད་དྲག་མཐར་པ་འདུག་བ། ད་ང་ར་ལ་མཐའ་མེད་ལ་བདག་སྒྲ་ཡི་གེ་བ་དང་ཆ་ལ་པ་ཡིན་སྦྱོར་བ་ལེགས་ལབ་དགོས་བ། ད་སྒྲ་དེའི་ལུགས་བྱས་ན་བདག་པོའི་སྒྲ་དེ་ག་ད་ན་བ་མ་ས་ད་དྲག་མཐར་པ། ང་ར་ལ་མཐའ་མེད་ལ་ཨ་ནི་བ་གཉིས་ཐོབ་པ་ཡིན་སོ་འདུག་ལབ་དགོས་ཡོད་རེད། ད་ག་རང་རེད། ད་ག་རང་ཁོང་ཚོས་ཀྱི་ལག་ལེན་ད་ག་རང་བཏང་དགོས་རེད། ད་ཚེ་བརྟན་ཞབས་དྲུང་དང་གྲ་སྒྲིག་གི་རྗེས་སུ་འབྲངས་ནས་བྱེད་མཁན་ཚོས། ཨ་མདོ་ཡིན་ན་ཚང་མ་དེ་འདྲ་བྲིས་པའི་ངེས་པ་ཡོད་མ་རེད། ད་དཔེར་ན་ས་རཱ་རྒན་བསོད་ནམས་རྒྱལ་མཚན་འདྲ་བོ་དང་། ད་བླ་མ་མཐོ་རིམ་སློབ་གྲྭ་གི་ཨ་འབྲུག་དཀོན་མཆོག་འདྲ་བོ་དང་། ཁོང་ཚོས་དེ་འདྲའི་ཁྱོན་བྲིས་ཀྱི་མ་རེད། བྲིས་སྟངས་ཁག་ཁག་རེད། ཡང་གྲུབ་པའི་རྡོ་རྗེས་གསུངས་པ་ནང་བཞིན་བྱས་བྲིས་ཀྱི་རེད་ཁོང་ཚོས། སི་ཏུ་ནང་བཞིན་བྱས་ལག་ལེན་བསྟར་མཁན་ཡོད་མ་རེད་དེང་སང་། སི་ཏུ་ཡིན་ན་ག་རེ་བདག་སྒྲ་པ་མ་གཏོགས་མེད་ལབ་དགོས་ར། པ་དང་པོ་མ་དང་མོ་མ་གཏོགས་མེད་ལབ་དགོས་ར། བ་བདག་སྒྲ་ཁོ་འདོད་དགོས་ཡོད་མ་རེད་བ། ཡིན་ནའི་ཡང་སྲིད་གྲུབ་པའི་རྡོ་རྗེ་ནང་བཞིན་བྱས་བྲིས་ཀྱི་ཡོད་རེད། འོ་འདུག་སེ་རེད། གྲ་སྒྲིག་ནང་བཞིན་བྲིས་དགོས་ཀྱི་ཡོད་ན་ག་རེ། ད་ག་ད་ན་བ་མ་ས་དང་དྲག་མཐར་པ་རེད། རྗེས་འཇུག་ང་འ་ར་ལ་མཐའ་མེད་དེ་ག་ཚང་མའི་རྗེས་ལ་ག་དུས་ནས་ཝ་རྣམ་པ་ཀུན་ཏུ་ཝ་རེད་ད། ཨོ། ཨ་ནི་འདི་དང་བདག་སྒྲ་འདི་དང་མཉམ་དུ་ལ་མིང་མཐའ་ཡི་འདི་འདྲ་པོ་འདྲ་པོ་འགྲོ་གི་རེད་བ། བྱས་ཙང་དང་པོ་ལ་དང་པོ་ཟེར་ཡ་རེད་ད། ཨང་ཀི་འཛིན་གྲྭ་དགུ་པ་ལ་འཛིན་གྲྭ་དགུ་པ་ཟེར་ཡ་རེད་ལབ་གི་འདུག་ཨ་ནི་དེང་སང་གཞིས་སློབ་གྲྭའི་སྤུ་གུ་ག་རེ་ཟེར་རྒན་ལགས་ཚོའི་ནང་ལ་ཡ། མདོ་སྨད་ནས་འཁྲུངས་པའི་རྒན་ལགས་མང་པོ་ཡོད་པ་སོང་ཙང་ང་ཚོ་སྤུ་གུ་ཚོས་ཁྱོད་འཛིན་གྲྭ་ག་ཚོད་ཡིན་ན་ང་འཛིན་གྲྭ་དགུ་པ་ཡིན་ལབ་ཅིག་དང་དེ་བ་སྐྱིད་སྐྱོ་སྤུ་གུ་ཚོས། ནང་ཕ་མ་གཉིས་ཀའི་གཙང་པ་འདྲ་ཡིན་པ་ཡིན་ནའི་དགུ་པ་ཡིན་ལབ་དང་དགུ་པ་ལབ་གི་མི་འདུག་རྒན་ལགས་ཤུགས་རྐྱེན་ཐེབས་སོང་རེད་བ། འདི་རེད་ད། དེ་འདྲ་རེད། བྱས་ཙང་ཨོ་ད་འདུག་སེ་ཕྱོགས་གཉིས་ནས་འདུག་སེ་བཤད་བསྡད་འདུག་ཨ། ཨོ་ཡ། ད་ངས་སྐད་ཆ་འདི་གའི་ཚང་མ་ག་ནས་འཕྲོས་རེད། ད་ཅི་ལྷག་བཅས་དང་རྫོགས་ཚིག་གཉིས་ལྡོག་ཕྱོགས་རེད་ད་ཟེར་དེ་ནས་ཀྱི་འཕྲོས་ད། འཕྲོས་སོང་། ལྡོག་ཕྱོགས་རེད་ལབ། ཨ་ནི་དེ་བྱས་ཙང་རྟགས་འཇུག་ལས་མཉམ་དུ་བཤད་འདུག་ཨ། ཁོ་གཉིས་ཁྲིད་ཁྲིད་ལ་བཤད་འདུག་ཨ། མ་གཅིག་ཁྲིད་དེའི་སྒྲུབ་བྱེད་བཀོད་པའི་ཚུལ་རེད་ད། ཨོ། ད་ཡང་དེ་ན་ཨ་ནི་སུམ་ཅུ་པ་ནང་ལ་ག་རེ་བྱས་ནས་མ་བཤད་རེད་ཟེར་ན་ཡང་སུམ་ཅུ་པ་ནང་ལ་ཐུ་མི་ལ་ཁག་ཡོད་མ་རེད། ཁོ་མཉམ་དུ་བཤད་འོ་ཟེར་དགོངས་པ་ཡིན་ནའི་མཉམ་དུ་བཤད་ཆོག་ཆོག་ཡོད་མ་རེད་ལབ་བྱས་རེད་བ། ཨ་ནི་རྫོགས་ཚིག་དེ་དང་ཤོས་དང་ཤོས་བཞག་ཨ་ནི་གཞན་པ་དེ་གའི་ཚང་མ་ཕྲད་དང་རྣམ་དབྱེ་གཉིས་བང་བྱས་ནས་བཤད་ཡོད་རེད། རྣམ་དབྱེ་གང་ཡིན་པ་དེ་ངས་བཤད་ཕྲད་བྱས་ནས་བཤད་ཡོད་རེད། ད་འོ་ན་རྫོགས་ཚིག་དང་པོ་ལ་ག་རེ་བྱས་ནས་བཤད་རེད་ལབ་ན་ཨ་ནི་སྔོན་གྱི་ད་མཁས་པ་ཚོའི་ནང་ལ་གཉིས་ཡོང་གི་འདུག་རྣམ་དབྱེ་དང་པོ་དང་འབྲེལ་བའི་སླར་བསྡུ་བཤད་པ་ཟེར་མཁན་ཅིག་ཞྭ་ལུ་དང་དེ་ཚོའི་རེད། ཨ་ནི་ཡང་འགའ་ཤས་ཀྱིས་དེ་ལྟར་རྣམ་དབྱེ་དང་པོ་དང་འབྲེལ་བ་ཁྱོན་ནས་མི་འདུག་ཨ་ལབ། རྣམ་དབྱེ་དང་པོ་མིང་གི་ངོ་བོ་ཙམ་སྟོན་པ་རེད། རྫོགས་ཚིག་ཨ་ནི་ཕྲད་དང་བཅས་པ་ཡིན་པ་སོང་ན་ཁྱད་པར་སྟོན་དགོས་རེད་ཚིག་རེད་ལབ་ནས་འོ་འདུག་སེ་ལབ་ཀྱི་རེད། དེ་འདྲ་སོང་ཙང་ག་རེ་ཟེར་ན་ཨ་ནི་ཕྲད་10་ཀའི་ལོ་མ་རེད། རྗེས་འཇུག་10་ཀའི་ལོ་ནས་ཕྲད་གྲུབ་པའི་ཕྲད་དེ་ཨ་ནི་རྫོགས་ཚིག་ཡིན་པ་སོང་ཙང་འདི་བྱས་ནས་གསུངས་རེད་ཟེར་གྱི་རེད་ད། ད་དེའི་ལུགས་འདྲ་བོ་ཡིན་ན་རྫོགས་ཚིག་དང་འབྱེད་སྡུད་ག་རེ་སྔོན་ལ་བཤད་ནས་ཁྱད་པར་མེད་མཁན་ཅིག་རེད་ད། ག་ཚད་འབྱེད་སྡུད་ལས་ཕྲད་10་ཀ་ནས་གྲུབ་ཀྱི་ཡོད་རེད་བ། རྫོགས་ཚིག་ལ་ཁོང་ཁོང་དོ་ནོ་རེད། གཞན་པ་དེ་ལ་ཁམ་ང་དམ་ནག་རེད་མ་གཏོགས་ཁྱད་པར་གང་ཡང་མི་འདུག་ཨ། ད་ངས་ང་རང་བསམ་པ་བྱས་ན་ཨོ་དེ་འདྲས་ཡིན་ས་མ་རེད། ངས་ད་ལྟ་ལབ་ཡ་རྫོགས་ཚིག་དེ་ཏན་ཏན་རྣམ་དབྱེ་དང་པོ་དང་འབྲེལ་བ་ཡོད་པའི་ཐོག་ནས་ཡིན་ས་རེད། དེ་ཡང་དགོངས་པ་བཞེས་ས་དེ་ག་རེ་རེད་ཟེར་ན། ལེགས་སྦྱར་ཞེས་ང་ཚོ་རྣམ་དབྱེ་དང་པོ་དེ་བོ་སུམ་ཅུ་ནང་འདི་མ་གཏོགས་རྣམ་དབྱེ་དང་པོ་དོན་གོ་ཁོ་ར་ཡོད་མ་རེད་བ། ད་རྣམ་དབྱེ་དང་པོའི་ཚོད་འགྲོ་བྲིས་ཁ་བྱེད་དགོས་རེད་བ། རེད་བ། འོ་དེ། ཕྱིས་སུ་ང་ཚོ་རྣམ་དབྱེ་དང་པོ་གཉིས་པ་སྤྲད་བང་བསྒྲིགས་ནས་ནམ་རྒྱུན་བྲིས་མཁན་ནི་འགས་ཕྱིས་སུ་འདི་རེད་ད། འགྲེལ་པ་དང་ཨ་ནི་བརྡ་སྤྲོད་གཞུང་གཞན་པ་ཤེས་མཁན་ཚོས་མ་གཏོགས་ཐོན་མིའི་གི་འདི་ནང་ལ་སུམ་ཅུ་ནང་ལ་ཡོད་མ་རེད། ཡ་རྟགས་འཇུག་ནང་ལ་ཡོད་རེད། ཡིན་ནའི་རྟགས་འཇུག་ནང་ལ་བཞག་ས་རག་མ་རེད་ཅ་ལག་དེ་ཡང་ཆོས་རྣམས་ངོ་བོ་ཙམ་བརྗོད་པ་རྣམ་དབྱེ་དང་པོ་སྟེ་ཟེར་གྱི་ལས་གཞི་ག་ས་ག་ནས་གསལ་བའི་མེ་ལོང་ནང་ལ་ཡོད་བ། དེ་དོན་ས་ཕ་ནས་དོན་འགྱུར་རྟགས་འཇུག་ནང་དོན་འགྱུར་ད། ཆོས་དངོས་ལས་དང་བྱེད་པ་དང་ལབ་ཀྱི་ཡོད། རྟགས་འཇུག་ཁོ་རང་ནང་ལ་ཡོད་བ། ཆོས་དངོས་ལས་དང་བྱེད་པ་དང་ཆོས་དངོས་ཟེར་དེ་འོ་དེ་རེད་བ། ཆོས་རྣམས་ཀྱི་དངོས་ཟེར་ན་ངོ་བོ་ཙམ་ཟེར་གྱི་རེད་བ། འོ་དེ་ཡོད་རེད། བྱས་རྟགས་འཇུག་ནང་ལ་རྣམ་དབྱེ་དང་པོའི་རྣམ་གཞག་རོབ་ཙམ་ཡོད་རེད། འོ་བྱས་ཙང་ད་དཔེར་ན་ངས་སཾ་སྐྲྀཏ་བསམ་བློ་བཏང་དགོས་ད། འདི་ཤིང་རེད་ཟེར་དུས་ཨ་ཡམ་བྲྀཀྵ་ཟེར་དུས་འདི་བུམ་པའོ་ཟེར་གཅིག་ག་རེ་ད་འདི་ཤིང་ངོ་ཟེར་དུས་གཅིག་པ་གཅིག་རྐྱང་བསྡད་དགོས་རེད་བ། འོ་འདི་བྱས་ནས་ཕལ་ཆེར་ཡིན་ས་རེད་བསམ་གྱི་འདུག་འོ་ད་དེ་ཙམ་ཞིག་རེད། ད་ཡིན་མིན་ཀྱང་བརྟག་དཔྱད་བྱེད་ཕལ་ཆེར་ཡིན་ས་རེད་བསམ། ད་ངས་བརྒྱ་ཆ་90་ཙམ་ཕལ་ཆེར་ཡིན་ས་རེད་བསམ་གྱི་འདུག་ངས་དེ་འདྲ་རེད། ཨོ་ཡ། ད་ང་ཚོ་ལྷག་འདིར་མ་ལྷག་བཅས་འགྲོ་གི་ཡིན་ད། ད་དེ་བྱས་སོ་ག་ས་དེ་འཕྲོས་འཕྲོ་འཕྲོ་བྱས་སོ་ད། ད་དེ་ནས་ལྔ་པ་ལྷག་བཅས་བཤད་པ་བྱས། ཨ་ལས་ལས། འོ་ད་ཚིག་ད་ཞག་ཞུ་ད་མ་ཡ་བ་ལ་འགྲོ་བྱུང་ང་། ལྔ་པ་ལྷག་བཅས་བཤད་པ་ནི་ད་ལྷག་དང་བཅས་པ་ཟེར་ད་ཅི་ཚིག་དེ་ནས་ལས་ལབ་ཡ་དེ་ལྷག་དང་བཅས་པའོ་ཟེར། བཅས་པ་ཟེར་དུས་ཟེར་ནས་ཁོ་ལྷག་མ་ཡོད་པ་ལབ་ཀྱི་ཡོད་རེད། ཨ་ནི་རྫོགས་ཚིག་གིས་ལྷག་མ་མེད་པ་སྟོན་གྱི་ཡོད་རེད། སྐབས་བབ་ཀྱི་བརྗོད་བྱའི་ཚིག་རེད་བ། དཔེར་ན་ཆ་བཞག་ན་ཕྱག་འཚལ་ཏོ་ལབ་དང་ཕྱག་འཚལ་ཏེ་གཉིས་དཔེ་ལྡོག་ཕྱོགས་འགྲོ་གི་འདུག་ཨ། རེད་བ། ཆོས་བཤད་ཟེར་ན་ཕྱག་འཚལ་ཏེ་ཆོས་བཤད་ལབ་ནས་ཁོ་ལྷག་མ་མཉམ་དུ་བཤད་ཉིད་ཐུབ་ན། རེད་བ། དེ་མེད་མ་ཕྱག་འཚལ་ཏོ་དེ་ནས་ཆོས་བཤད་དོ་ལབ་བཤད་ན་ཁ་ཁ་ལབ་བཤད་ན། ཁ་ཁ་བཤད་ཀྱི་ཡིན་ན་ཚུགས་བཤད་ཡོང་གི་འདུག་ཨ། འོ་དེ་འདྲའི་རོ་བྱེད་པ་ལ་ཁོ་གཉིས་དེ་ཡོང་གི་འདུག་ཨ། འོ་ད་འདི་ནི་ལྷག་མ་བཅས་པའོ་ཞེས་པ་སྟེ་སྔར་བཤད་པའི་ལ་དོན་གྱི་ནང་ཚན་སུ་ཞེས་པ་དེ་ཨུ་ཡིག་སྟེ་ཞབས་ཀྱུ་ཕྱིས་ནས་བྱས་རོ། ཡ། ཞབས་ཀྱུ་ཕྱིས་ནས་ས་ཀྱང་གནས་པ་དེ་ལ་ཨ་ནི་ཀཱ་ལི་སྡེ་པ་གསུམ་པའི་དང་པོ་ཏ་ཡིག་སྦྱར་ཞིང་དེ་ཡང་སླར་དེ་ལ་ཡང་བཅས། ག་རེ། དེ་ལ་སླར་ཡང་སྟེང་དུ། འོ། སླར་ཡང་སྟེང་དུ་ཨཱ་ལི་གསུམ་པ་དེ་འགྲེང་བུ་སྦྱར་བས་ཏེ་ཞེས་གྲུབ་པ་དང་བཅས། འོག་ནས་འབྱུང་བའི་དེ་དང་ཤུགས་ལྡན་གྱི་ཏེ་རྐྱང་བཅས་གསུམ་བྱུང་རེད་ཅེས་རེད། ད། ལྷག་བཅས་ཀྱི་ཕྲད་དངོས་གནས་བྱས་ན་ག་ཚོད་ཡོད་རེད། ལེགས་བཤད་ལྗོན་དབང་ན་གསུམ་འདུག་ཨ། སྟེ་དེ་སྟེ་གསུམ་ལྷག་བཅས་ཏེ་ལབ་འདུག་ཨ། དེའི་ནང་ལ་ཏ་འགྲེང་བུ་སྟེ། ས་ཏ་བཏགས་སྟ་འགྲེང་བུ་སྟེ་མི་འདུག་མི་འདུག་ཨ། ད་འགྲེང་བུ་དེ་ག་རེ་བྱས་ནས་བཤད་ཡོད་མ་རེད་ཟེར་བ། ད་འགྲེང་བུ་དེ་དེ་དངོས་གནས་བྱས་ན་འདི་རེད་བ། ག་རེ་ཟེར་ཏེ། རྗེས་འཇུག་ནས་གྲུབ་པའི་ཕྲད་རེད་བ། སྟབས་བདེ་པོ་ཞེ་པོ་ཞིག་འདུག་ཨ། དངོས་གནས་བྱས་ན་དངོས་བསྟན་དུ་ད་འགྲེང་བུ་དེ་དེ་བཤད་དགོས་ཡ་རེད་འདུག་ཨ། མ་རེད། དེ་འདྲས་ལབ་གི་ཡིན་ན། ཨ་ནི་འདུག་སེ་ལབ་དགོས་ཀྱི་རེད་བ། ད་འདུག་སེ་ལབ་ཡ་ད་ཡོང་ཡ་ཡིན་ཡོད། ད་འགྲེང་བུ་དེ་དེ་བཤད་ཡོད་མ་རེད། གང་ཟེར་ན། དེ་བཤད་པ་ཡིན་ན་དོན་སྐྱོན་ཆགས་འགྲོ་གི་རེད། གང་ཟེར་ན། མ་གི་དེ་སྒྲའི་སྐབས་ལ་དེ་སྒྲ་ཁོ་རང་བཤད་ཡོང་གི་རེད་བ། དེ་སྒྲའི་སྐབས་ལ་དེ་སྒྲ་རང་བཤད་ཡོང་གི་རེད་བ། རེད་བ། འོ་དེ་འདྲ་དོན་སྐྱོན་སླེབས་ཡོང་གི་ཡོད་རེད། བྱས་ཙང་། ད་འོ་ན་དེ་སྒྲ་མ་གི་མ་བཤད་འདི་བཤད་ན་འགྲིག་གི་རེད་བ། ལྷག་བཅས་དང་དེ་སྒྲ་མཉམ་དུ་བཤད་བཞག་ན་འགྲིག་གི་རེད་བ་ལབ་ན། ཡང་འགྲིག་གི་ཡོད་མ་རེད། ག་རེ་བྱས་ལབ་ན་དེ་སྒྲ་ལ་དོན་གྱི་འཇུག་པ་མང་པོ་ཤུགས་བསྟན་ཡ་འདུག་ཨ། ཐ་སྙད་དབང་གསུམ། དངོས་པོའི་དབང་བཞི། དུས་ཀྱི་དབང་གཉིས། འདུག་སེ་མང་པོ་འདུག་ཨ། མ་ཁོ་རང་། བྱས་ཙང་ལྷག་བཅས་ཁོ་གཉིས་དཔེ་དེ་དོན་མ་འདྲ་ཡིན་རྫོབ་ཐེབས་འགྲོ་གི་རེད་བ། ཡིན་ནའི་སྒྲ་ཙམ་དེ་ལྷག་བཅས་ཀྱི་ཁ་ས་དེ་དེ་ཟེར་ཡ་ཕྲད་ཙམ་གྱིས། ཁོ་གཉིས་གཅིག་པ་ཡིན་པ་སོང་ཙང་ཨ་ནི་དེ་མ་བཤད་མ་གི་བཤད་རེད་སོང་འདུག་སེ་ལབ་དགོས་ཀྱི་ཡོད་ས་རེད། ད་ཡིན་ནའི་འོ་འདུག་སེ་བཤད་དགོས་ཀྱི་ཡོད་ས་ད་འགྲིག་ཤག་འདུག་སེ་བཤད་པ་བྱེད་ཤག་ད། ད་འདི་ཁས་ལེན་ན་རེད་ད། འདི་ཁས་ལེན་ན་དེ་སྒྲ་ག་པར་བཤད་ཡོད་རེད་ཟེར་ན་དེ་སྒྲ་མ་གིར་བཤད་ཡོད་རེད། སུམ་ཅུ་པའི་གཞུང་ལ་དངོས་སུ་བསྟན་ཡོད་རེད། ག་ནས་བསྟན་ཡོད་རེད་ཟེར་ན་མ་གིར་བཤད་ཡོད་རེད། ལྷག་བཅས་ཀྱི་དེ་སྒྲ་དེ་མ་གིར་བཤད་ཡོད་རེད་ལབ་ན། ཨ་ནི་སྤྱི་སྒྲའི་སུ་སྒྲ་དེ་ཡ་གིར་བཤད་ཡོད་རེད་ལབ་ན་འགལ་བ་འགྲོ་ས་མ་རེད་བ། སྤྱི་སྒྲའི་སུ་སྒྲ་དངོས་སུ་ད་མ་གིར་ཡོད་མ་རེད་བ། ཡིན་ན་ཡ་གིར་བཤད་རེད་བ། བཤད་དགོས་ཡ་མ་རེད། གང་དེ་མ་གཏོགས་བཤད་མི་འདུག་ཨ། སུ་སྒྲ་བཤད་དགོས་ཡ་མ། སུ་སྒྲ་ག་པར་བཤད་རེད། ལ་དོན་སྐབས་ལ་བཤད་ཡོད་ར། ཅི་ཕྱི་སུ་གང་གི། རེད་བ། འོ་འདུག་སེ་ལབ་ན་འགྲིག་ས་རེད་བ། འགྲིག་ས་མ་རེད། ཏག་ཏག་འགྲིག་ནུས་པ་ཁྱོན་ནས་ཡོད་མ་རེད། གཅིག་པ་གཅིག་རྐྱང་ཆགས་ཡོང་གི། ཁོ་གཉིས་རིག་པ་འགོ་བཙུགས་རང་རེད། དོན་ནི་ཁ་ཁ་སྟོན་དགོས་ར་གཉིས་ཀས་ཀྱི། རེད་བ། ནས་ཕྲད་རང་བཞིན་གཅིག་རེད་བ། གཅིག་ཡིན་པ་གང་ཞིག་ལ་མ་གིར་བསྟན་ཡོད་པ་དེ་དེའི་ཕྲད་དེ་མ་གིར་བསྟན་ཡོད་རེད་བསམ་ནས། འགྲེལ་བཤད་འདུག་སེ་རྒྱག་གི་ཡོད་རེད་བ། དེ་ལབ་གི་འདུག་དེ་ལ་ཡ་རེད་བ། འོག་ནས་བྱུང་བའི་དེ་དང་ལབ་གི་འདུག་འོག་ནས་ག་པར་ཟེར་ན་དེ་སྒྲའི་སྐབས་ཀྱི་དེ་ཟེར་གི་ཡོད་རེད་བ། ཨ་ནི་ཤུགས་བསྟན་གྱི་སྟེ། སྟེ་ཀྱང་བཅས་གསུམ་པོ་དེ་རྣམས་ནི་བཅས། འོ་འདུག་སེ་རེད་ད། མིང་ཚིག་གང་གི་མཐར་སྦྱར་ཡང་བཅས་བསྟན་བྱའི་ལྷག་མ་འདྲེན་པའི་དོན་དུ་འགྱུར་བས་ལྷག་མ་དང་བཅས་པའི་སྒྲ་ཞེས་བྱའོ་ཟེར། ད་འགྲིག་པ་བྱེད་ཤོག་འདི་བྱས། འོ་ཡ། ད་དེ་ཡང་དཔེར་ན་ད་དེ་ནས་དཔེར་བརྗོད་བཤད་ཡོང་གི་རེད། ད་དེ་ལ་ཡ་ད་མདོར་བསྡུས་ཤིག་མ་གཏོགས་གསུང་གི་མི་འདུག་དེ་ཡང་བྱས་དཔེར་ན་མདའ་འཕངས་ཏེ་ཕོག་ཕྱག་འཚལ་ཏེ་བཤད། འཕར་ཏེ་འགྲོ་ལྟ་བུ། ལྟ་བུ་ནས་དང་ཅིང་སོགས་ཀྱི་ཕྲད་དང་འཇུག་པ་མཐུན་པ་ནི། ཨ་ནི་མཚམས་སྦྱོར་བ་དང་། དེ་ནས་དང་པོ་དེ་ལ་སྡེ་ཚན་དང་པོ་དེ་མཚམས་སྦྱོར་ལྷག་བཅས་ལབ་དགོས། ལྷག་བཅས་རྩ་བའི་སྤྱིའི་ཚན་པ་གསུམ་ཡོད་ར། མཚམས་སྦྱོར་ལྷག་བཅས། དམ་བཅའ་ལྷག་བཅས། གཞན་འདྲེན་ལྷག་བཅས་ལབ་དགོས་རེད་བ། འོ་ད་མདའ་འཕངས་ཏེ་ཕོག་ཕྱག་འཚལ་ཏེ་བཤད། ཤར་ཏེ་ཁར་ཏེ་འཕར་ཏེ་འགྲོ་ཟེར་ཡ་གསུམ་པོ་འདི་ལྟ་བུ་ཡིན་པ་ཡིན་ན། ཨ་ནི་ཚིག་ཕྲད་སྟེ་སྟེ་སྟེ་གསུམ་མ་ཟད་ཅིང་སོགས། སོགས་སྒྲའི་ནང་ག་རེ་ཞིང་དང་ཤིང་ཡོད་རེད། སོགས་སྒྲའི་ནང་ལ་ཞིང་དང་ཤིང་། འོ་ཁོང་ཚོ་དེ་གཅིག་པ་རེད། དཔེར་ན་ཕྱག་འཚལ་ཏེ་ཁར་ཟེར་མདའ་འཕངས་ཏེ་ཕོག་མདའ་འཕངས་ཤིང་ཕོག་ཕྱག་འཚལ་ཏེ་བཤད། ཕྱག་འཚལ་ཁར་ཟེར་ཕྱག་འཚལ་ཏེ་བཤད། ཕྱག་འཚལ་ཞིང་བཤད། འོ་དེ་གཅིག་པ་ཡིན་ཕྱིར་གཅིག་པ་རེད་དེ། རྩ་རྒྱུད་ཡོད་ད་ཁོ་གཉིས་དོན་དག་གཅིག་པ་གཅིག་རྐྱང་ཡིན་ན་མིན་ན། ད་ཕྱག་འཚལ་ཏེ་བཤད་ལ་ཡ་ཕྱག་འཚལ་ཞིང་བཤད་ཟེར་ན། དོན་དག་གཅིག་པ་འགྲོ་གི་ཡོད་མེད་ལྟ་རྒྱུ་ཡོད་རེད། བརྟག་དཔྱད་བྱས་ཡོད་ད། ལར་ནས་ང་ཚོ་ཞ་གི་གུ་ཞིང་ནས་དེ་དེང་རྒྱ་བརྟག་དཔྱད་བྱས་ཡོད་རེད། ག་བྱས་ན་ཞ་གི་གུ་ཞིང་དང་བོ་ཞ་གི་གུ་ཞི་ན་ཞིན་དེང་སང་མི་མང་པོ་ཅིག་གིས་གཅིག་པ་བྱས་ནས་བྲིས་མཁན་མང་པོ་འདུག་ཨ། དེབ་རྙིང་པ་མང་པོའི་ནང་ལ་ཞ་གི་གུ་ཞིང་འདི་ཞིང་མ་གི་ཅིང་ཤིང་གསུམ་གྱི་ལས་ཀ་འདི་ད་བྱེད་ཀྱི་རེད། ན་ད་ངས་ཁ་སང་ཅིག་བཤད་པ་ཚིག་སྔ་ཕྱི་གཉིས་ཚིག་མཐུན་པ་གཉིས་འབྲེལ་ཡག་གི་ལས་ཀ་ད་བྱེད་ཀྱི་ཡོད་རེད། དེ་ཙམ་མ་ཟད་རེད་བ། ལས་ཀ་དེ་འདྲ་ཡང་བྱེད་ཀྱི་ཡོད་རེད། དཔེར་ན་ངས་ཕལ་ཆེར་མི་ལའི་རྣམ་ཐར་དེ་ཚོའི་ནང་མཇལ་སོང་བསམ་སོང་། ལས་ཀ་གཅིག་བྱེད་ཀྱི་བྱེད་ཀྱི་ལ་ལས་ཀ་གཅིག་བྱེད་ཡ་ཡོད་རེད་བ། དཔེར་ན་རྒྱ་གར་ཚོ་ཡིན་ན་ལབ་འདུག་ཨ། ག་ཏེ་ཝེ་ཨ་ར་ལབ་འདུག་ཨ། ཁོ་གཞས་བཏང་གི་བཏང་གི་ཡོང་གི་འདུག་ཟེར་གྱི་ཡོད་རེད་བ། རེད་བ། ག་ཏེ་ཝེ་ཨ་ར་ཧེ་ཟེར་རོ་ད། ཨ་ནི་ག་རེ་ལབ་རེད་ཁོ། ཅི་ཅི་ཅི་ག་འདྲ། ལིག་ཏེ་ཝེ་ཇ་རེ་ཡི་གེ་བྲིས་གི་བྲིས་གི་བྲིས་གི་འགྲོ་གི་འདུག་ཟེར་ཁོ་བ་རེད་བ། ཨེག་ཆི་ཊི་ལིག་ཏེ་ཝེ་ཇ་རེ་ཟེར་རོ་ད། ཨེ་འདྲས་ལབ་གི་འདུག་འོ་འདི། འདི་ལ་ཞིང་སོགས་ཀྱི་ལས་ཀ་བྱེད་མཁན་རབ་ཅིག་ཡོད་རེད། བྱས་ཙང་ཤིང་འཐུ་ཞིང་འཐུ་ཞིང་ཡོང་གི་ཡོད་ཟེར་འདྲས་ལབ་གི་འདུག་ཨ། རེད་བ། ད་དེང་སང་མི་མང་པོས་དེ་འདྲའི་ས་ཆ་དེ་ལ་བོ་ཞ་གི་གུ་ཞིན་ན་ཞིན་བཏང་གི་ཡོད་རེད། བཏང་གི་འདུག་ང་རས་མཐོང་གི་འདུག་མ་གཏོགས་དེབ་རྙིང་པ་འདི་ཚོ་ནང་ལ་མི་ལའི་རྣམ་ཐར་འདྲ་བོ་ད་སྔས་མ་དེ་ཚོ་ལྟ་རེད་རོ། ཞ་གི་གུ་ཞིང་བེད་སྤྱོད་བཏང་ཡོང་གི་རེད། འོ་འདི་གི་ཞིང་འདི་ཡང་ཞིང་འདི་མ་རེད། ད་ལྟ་ཁ་སང་དེ་ཁ་སང་ང་ཚོ་ལབ་རྒྱུ་དཔེར་ན་ལྷག་བསམ་ཆེ་ཞིང་ཨ་ནི་ཡོན་ཏན་ཟབ་ལ་ས་སྤྱོད་རོ་བ། འོ་འདི་མ་རེད། འདི་ཞིང་འདི་མ་རེད། ཁོ་གཉིས་ཕྲད་གཅིག་པ་ཡིན་ན་ལས་ཀ་ཁག་ཁག་རེད། འོ་འདི་བརྟག་དཔྱད་བྱས་ཡོད་རེད། བྱས་ཙང་མདའ་འཕངས་ཏེ་ཕོག་ལབ་ད་མདའ་འཕངས་ཤིང་ཕོག་ལབ་ན་འདི་གཅིག་པ་ཡོད་མ་རེད། འཕངས་ཤིང་ཕོག་སོང་འཕངས་པའི་ངང་ལ་ཕོག་ལབ་འདི་ལྟར་ལབ་དགོས་མ་རེད། མདའ་འཕངས་ནས་ཕོག་འདི་ལ་ཡང་ནས་ཏག་ཏག་ཡོད། ད་མདའ་འཕངས་ནས་ཕོག་ཕྱག་བཙལ་ནས་བཞེས་ཕར་ནས་འགྲོ་གཅིག་པ་གཅིག་རྐྱང་ཡོད་རེད། འདུག་གཅིག་བྱས། ད་ཡང་བསྐྱར་སྐད་ཆ་ལྷག་མ་བཞག་གིན་ད་དེ་བཞག་བཞག་ལ་དེ་ལ་ཡ་ཡང་བསྐྱར་ང་ཚོ་ཡ་ལྟབ་ལོག་རྒྱག་དགོས་ད་ལྟ། ལྟ་བུ་ནས་དང་ཅིང་སོགས་ཀྱི་ཕྲད་དང་འཇུག་པ་མཐུན་པ་ཟེར་ན་དོན་གྱི་འཇུག་པ་མཐུན་པ་ཟེར་དགོས་རེད་བ། སྒྲ་ཡི་འཇུག་པ་ཏེ་ཏེ་ཏེ་གསུམ་དེ་ཕྲད་གཞན་དབང་ཅན་ག་ས་ཏེ་ཏེ་ཏེ་གསུམ་ཅིང་སོགས་གཞན་དབང་ཅན་རེད། ནས་དེ་རང་དབང་ཅན་རེད་བ། མཐུན་པ་དེ་མཚམས་སྦྱོར་རོ། མཚམས་སྦྱོར་ལྷག་བཅས། ད་དེ་མཚམས་སྦྱོར་ལྷག་བཅས་ག་རེ་བྱས་ལབ་ན་བྱ་ཚིག་གཉིས་མཚམས་སྦྱོར་བས་ན་མཚམས་སྦྱོར་ལྷག་བཅས་ལབ་རེད། དེ་གཉིས་ཡོད་རེད། མཚམས་སྦྱོར་ལྷག་བཅས་ཡིན་ན་བྱ་ཚིག་གཉིས་བར་ལ་ཡོད་ཡོད་རེད་ད། ད་ནི་མདའ་འཕངས་ཏེ་ཕོག་སོང་འཕངས་པ་དང་ཕོག་གཉིས་ཀའི་ག་རེ་བྱ་ཚིག་རེད་དོ། ཕྱག་བཙལ་ཏེ་བཞེས་ཟེར་ན་བཙལ་དང་བཞེས་གཉིས་བྱ་ཚིག་རེད་དོ། ཕར་ཏེ་འགྲོ་ལབ་ན་ཕར་བ་དང་འགྲོ་བ་གཉིས་བྱ་ཚིག་རེད་དོ། དེ་རེད། ཡིན་ནའི་དེ་ཚོ་གསུམ་ཀའི་ལོ་དོན་གཅིག་པ་རེད་པས་ལབ་ན་དེ་ཚོ་གསུམ་ཀའི་ཏེ་གསུམ་པོ་དེ་དོན་གཅིག་པ་རེད་པས་ལབ་ན་ད་ལྟ་བརྟག་དཔྱད་བྱས་ཡོད་རེད། ངས་ཡང་བསྐྱར་ཡང་བསྐྱར་ལོག་རྒྱག་གི་ཡིན་ས་དེ་བྱས་ན་ལབ་དགོས། ད་དེ་ནས་དངོས་པོ་ནི་གསུམ་སྟེ་བེམ་པོ་ཤེས་པ་ལྡན་མིན་འདུ་བྱེད་དོ་ལབ་སོ། བེམ་པོ་དང་ཤེས་པ་དང་ལྡན་མིན་འདུ་བྱེད་དེ་གསུམ་བྱས་དངོས་པོ་ལ་དབྱེ་ན་གསུམ་ཡོད་རེད་ལབ་བྱས། གསུམ་སྟེ་ལབ་བྱས་རེད་བ། བེམ་པོ་གཅིག་ཤེས་པ་གཉིས་ལྡན་མིན་འདུ་བྱེད་ཕར་བརྗེ་བཞག་རེད་བ། ཨོ། གཅིག་ནས་དང་འདྲེས་ཀྱི་བརྗེས་པ་འདྲ་པོ་ཅིག་རེད། ཕྱོགས་གཞན་པ་ནས་ག་རེ་བྱེད་དགོས་ཟེར་ན་ཁོས་ཁུངས་སྐྱེལ་ཡོང་དགོས་ཡོད་རེད་བ། བྱས་ཙང་དམ་བཅའ་ལྷག་བཅས་ལབ་དགོས་རྒྱུ་མཚན་དེ་རེད་ད། དངོས་པོ་གསུམ་སྟེ་དངོས་པོ་གསུམ་ཡོད་རེད་ལབ་ཁོས་ཁས་ལེན་རེད་བ། དམ་བཅས་རེད་བ། ད་ཚིག་ཕྱི་མ་དེ་གའི་ཚང་མ་དེ་སྒྲུབ་ཀྱི་ཡོད་རེད། དཔེར་ན་མི་རྟག་སྟེ་བྱས་པའི་ཕྱིར་ཟེར་ཡ་དང་གཅིག་པ་རེད་དེ་ཚོ། དངོས་པོ་གསུམ་ཡོད་བྱས་རེད། གསུམ་ག་རེ་ཟེར་ན་བེམ་པོའི་དངོས་པོ་གཅིག་ཤེས་པའི་དངོས་པོ་གཅིག་ལྡན་མིན་འདུ་བྱེད་དངོས་པོ་འདུག་ཨ་ཟེར་ན་གསུམ་འདུག་ཨ་ཟེར། འོ་དེ་ཚོ་འགྲུབ་རེད་བ། དཔེར་ན་ནང་པ་ལ་དཀོན་མཆོག་ནི་གསུམ་སྟེ་ལབ་བཞག་གོ་རེད་བ། སངས་རྒྱས་དང་ཆོས་དང་དགེ་འདུན་བཅས་ཡོད་པས་སོ་ལབ་བཞག་དེ་འོ་འགྲུབ་ཡོང་གོ་ར། ཕྱོགས་ནི་བཞི་སྟེ་ཟེར། ཕྱོགས་བཞི་ག་རེ་ག་རེ་རེད། ཕྱོགས་ནི་བཞི་སྟེ། ཡང་ན་བཞི་ཡོད་དེ་ལབ་ནས་འགྲིག་རེད། བཞི་སྟེ་ལབ་ནས་འགྲིག་རེད། གང་ལྟར་རེད་རེད། ཤར་དང་ལྷོ་དང་ནུབ་དང་བྱང་བཅས་སོ་ལབ་དེ་འགྲུབ་ཀྱི་ཡོད་རེད། བྱས་ཙང་སྔོན་མ་དེ་ཁོ་ག་ཟེར་དེ་དམ་བཅའམ་ཁས་ལེན་བྱས། ཕྱི་མ་དེ་གའི་སྒྲུབ་བྱེད་བཀོད་རེད་བ། དེ་འདྲ་སོང་ཙང་ཁོ་དམ་བཅའ་ལྷག་བཅས་ལབ་རྒྱུ་མཚན་དེ་རེད་རེད་བ། ལྟ་བུ་ཚིག་སྔ་མའི་གསལ་བྱེད་དུ་ཕྱི་མ་འདྲེན་པ་ཟེར་གི་འདུག་ཚིག་སྔ་མ་སོའི་ཚིག་སྔ་མ་དམ་བཅའ་བ་དེ་གི་གསལ་བྱེད་འམ་སྒྲུབ་བྱེད་དུ་ཚིག་སྔ་མ་ཕྱི་མ་དེ་གའི་འདྲེན་པ་ཡིན་པ་སོང་ཙང་ལབ་འདུག་དམ་བཅའ་ལྷག་བཅས་རེད་ལབ་བྱས། ག་ཚོད་ཚིག་སྔ་མ་དེ་ལ་མིང་བཏགས་བཞག་རེད། བྱས་ཙང་ཡ་གི་མཚམས་སྦྱོར་ཟེར་དུས་བྱ་ཚིག་གཉིས་མཚམས་སྦྱོར་བ་དེ་ལ་བསམ་བཏང་ནས་མིང་བཏགས་བཞག་རེད། དམ་བཅའ་ཟེར་ཡ་དེ་ག་རེ་ཟེར་ན་སྔ་མ་བསྒྲུབ་བྱ་དང་ཕྱི་མ་སྒྲུབ་བྱེད་གཉིས་ཡོད་པ་ནང་ནས་སྔ་མ་བསྒྲུབ་བྱ་དེ་ལ་བསམ་བཏང་ནས་མིང་བཏགས་བཞག་རེད། ཤེས་སོང་ཨ། ད་ད་ལྟ་ནང་གསེས་ཀྱི་མིང་ཡོང་གི་རེད་བ། དེ་ཨ་ནི་ཕྱི་མ་དེ་ལ་བལྟ་ནས་མིང་ཡོང་གི་རེད། ད་ལྟ་ངས་ཡ་ལྟ་ཀློག་རྒྱག་གི་ཡིན་ད། དམ་བཅའ་དང་། ད་དེ་ནས་ཁྱོད་ནི་དཔལ་ཏེ་ཁྱོད་ནི་མགོན་ལབ་བྱས་པ་དངོས་པོ་གཉིས་བཙུགས་ནས་ཁྱོད་ནི་དཔལ་ཡིན་ཁྱོད་ནི་མགོན། ཡང་མིན་ན་དངོས་པོ་གཅིག་རང་ལ་བརྩིས་ནས་འགྲིག་གི་ཡོད་སྲིད་ཀྱི་རེད་ག་ད། ད་དེ་ནི་ལྷག་མ་སྟོན་པ་ཙམ་མ་གཏོགས་མཁྱེན་མཁན་མེད་ལབ་པ་རེད། དེ་གཉིས་གཉིས་བར་ལ་དོན་གྱི་འབྲེལ་བ་མཁྱེན་དགོས་མི་དགོས་ལབ་རེད། གཞན་དྲིང་ལྷག་བཅས་ཟེར། ཁྱོད་ནི་དཔལ་ཏེ་ཁྱོད་ནི་མགོན་ལྟ་བུ། ལ་དང་འཇུག་པ་མཐུན་ཅིང་ག་རེ་ལྷག་མ་ཡོད་ཙམ་སྟོན་པ་ནི་གཞན་འདྲེན་པའོ། ད་གཞན་འདྲེན་པ་ཟེར་དེ་ཚིག་གཞན་པ་ནང་ལ་གཞུང་གཞན་པ་ནང་ལ་དཔེ་སྙིང་རྗེ་བོ་རེད། ག་རེ་དེ་ན་སྨྲ་སྒོ་མཚོན་ཆ་ནང་ལ་དེ་ལས་གཞན་འགྱུར་གཞན་འདྲེན་པའོ་ལབ་བྱས་རེད། དེ་ལས་གཞན་འགྱུར་ཟེར་ན། མཚམས་སྦྱོར་དང་དམ་བཅའ་གཉིས་ལས་གཞན་ཡིན་པ་སོང་ཙང་གཞན་འདྲེན་པའོ་ལབ་བྱས། འོ་གཞན་འདྲེན་མིང་དེ་འདྲ་ཐོགས་རེད་བྱས་པ་རེད། ད། འདུག་གཅིག་ལབ་དགོས་ཡོད་རེད། ཡང་འདུག་མེད་པ་བྱས་མིང་ཁོ་རང་ད་ག་རང་ལ་བརྗོད་བྱ་དེ་ལ་བཏང་ནས་འགྲིག་གི་འདུག་འདྲེན་རྒྱུ་དེ་ཁོ་རང་དེ་དོན་དག་དེ་འབྲེལ་བ་གང་མེད་མཁན་སྐད་ཆ་མཉམ་དུ་བཤད་བཞག་རེད་མ་གཏོགས། དཔེར་ན་ངས་ད་ཅི་ག་རེ་ལབ་རེད་ཟེར་ན། དཔེར་ན་ཕྱག་བཙལ་ཏེ་བཤད་ཟེར་དུས། བྱ་བ་གཉིས་བྱས་པ་དེ་བྱ་བ་སྔ་ཕྱི་གཉིས་བྱས་གཅིག་སྔོན་བྱས་གཅིག་རྗེས་བྱེད་དུས་ཟེར་ན་ཁོ་ཕྲད་བླུགས་རེད་བ། དེ་ནི་བྱ་བ་དེ་གཉིས་བར་འབྲེལ་བ་ཡོད་རེད། ཕྱག་བཙལ་ནས་ཆད་སོང་ཟེར་ཡ་འདྲ་བ་དང་མདའ་འཕངས་ནས་ཕོག་སོང་ཟེར་ཡ་འདྲ་བ་དང་མདའ་མ་འཕངས་ན་ཕོག་གི་མ་རེད་བ་ཟེར་ཡ་འདྲ་བ་འདུག་འབྲེལ་བ་ཡོད་རེད། ད་ག་ནང་བཞིན་ཕྱོགས་གསུམ་སྟེ་ལབ། ཕྱོགས་གསུམ་སྟེ་ཨ་ནི་ཕྱོགས་བཞི་སྟེ་ཤར་དང་ལྷོ་དང་ལབ་ཀྱི་རེད་མ་གཏོགས་ཕྱོགས་བཞི་སྟེ་པཱ་ལགས་དང་ཨ་མ་ལགས་དང་བུ་དང་འདྲ་ལབ་ན་འགྲིག་གི་མ་རེད་ཡ། ཁོ་གཉིས་དོན་དག་འབྲེལ་བ་ཡོད་རྒྱུ་ཞིག་འདུག་ཨ། ད་ཁྱོད་ནི་དཔལ་ཏེ་ཁྱོད་ནི་མགོན་ཟེར་དེ་དེ་ལ་འདུག་ལབ་བཞག་རེད་མ་གཏོགས་ཁྱོད་ནི་དཔལ་ཏེ་དེ་ཨ་ནི། ཁོ་ནི་བདུད་འདྲ་བོ་ད་ག་རེ་ལབ་ནས་འགྲིག་གི་ཡོད་རེད། འདི་ནི་ཕ་མ་སྟེ་ཕ་གི་ནི་དགྲ་བོ་ཟེར། འདི་ནི་ཕ་མ་སྟེ་ཕ་གི་ནི་ཟེར། དངོས་པོ་གཉིས་མཉམ་དུ་འདྲེན་པ་ཙམ་རེད་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། མཁྱེན་གྱི་འདུག་འོ་དེ་འདྲ་སོང་ཙང་གཞན་འདྲེན་ཟེར་དེ་དེ་འདྲ་ཞིག་དགོས་རེད། ད། ཡང་བསྐྱར་ལོག་གི་ཡིན་ད། ད་དང་པོ་ཡང་བསྐྱར་ལོག་ན་ག་རེ་མཚམས་སྦྱོར་ལ་དབྱེ་ན་གསུམ་ཡོད་རེད་བ། མཚམས་སྦྱོར་ལ་གསུམ། ག་བ་འདུག་ད་སི་ཏུ་འགྲེལ་ཆེན་ནང་ཡོང་ཡོད། དངོས་གནས་དེ་མཚམས་སྦྱོར་གྱི་ནང་གསེས་གསལ་པོ་བྱས་ནས་བཤད་མཁན་དེ་ག་བ་བཤད་དགོས་རེད། སྨྲ་སྒོ་མཚོན་ཆ་ནང་བཤད་དགོས་ཡོད་རེད། སྨྲ་སྒོ་མཚོན་ཆ་ནང་ལ། མཚམས་སྦྱོར་གསུམ་མཚམས་སྦྱར་བཞི། གཞན་འདྲེན་གཅིག་ལབ་ནས་སྨྲ་སྒོ་མཚོན་ཆ་ནང་ལ་བཤད་དགོས་ཡོད་རེད། ད་འདི་ཚུར་སྨྲ་སྒོ་མཚོན་ཆ་ཚུར་འཁྱེར་ཡོང་ནས་ག་བ་སླེབས་ཡོད་ཟེར་ན་སི་ཏུ་འགྲེལ་ཆེན་ནང་ལ་གསལ་པོ་བྱས་ནས་ལབ་བཞག་རེད་བ། ད་མཚམས་སྦྱོར་གསུམ་དེ་གསུམ་ག་རེ་ཟེར་ན་ཁྱེད་རང་ཚོ་དཔེ་བརྗོད་གསུམ་བརྒྱབ་ད་རེད་བ། དང་པོ་མདའ་འཕངས་ཏེ་ཕོག་ཟེར་དེ་དཔེ་བརྗོད་གཅིག་རེད། དེ་བྱ་བ་མདའ་འཕངས་ཏེ་ཕོག་ཟེར་དེ་འདི་རེད་ད། ད་ནམ་རྒྱུན་མཁས་པ་ཚོ་ཡོད་ན་ཨེ་འདྲས་ཡོད་རེད། ག་རེ་ཟེར་དེ། བྱ་བས་བྱེད་པ་འདྲེན་པ་དང་བྱ་བ་ཉིད་དུས་ཅིག་ཅར་དུ་བྱུང་བ་དང་། ཨ་ནི་ག་རེ་ཟ། བྱ་བ་ཉིད་དུས་རིམ་ཅན་དུ་བྱུང་བ་འདུག་བེད་སྤྱོད་བྱས་དེ་གསུང་གི་རེད། ད་ཁྱེད་རང་ཚོ་སི་ཏུ་འགྲེལ་བཤད་ནང་བལྟས་ན་ཡོད་རེད་ཀྱེ། ཡིན་ནའི་ངས་དེ་འདྲས་ལབ་གི་མེད། ང་ཡིན་ན་མདའ་འཕངས་ཏེ་ཕོག་ཟེར་ཡ་དེ། བྱ་བས་འབྲས་བུ་འདྲེན་པ་རེད་ལབ་རེད། བྱ་བས་བྱེད་པ་འདྲེན་པ་ཡིན་བྱེད་ག་རེ་བྱེད་པས་བྱ་བ་འདྲེན་པ་ཟེར་གི་རེད་བ། དེ་ངས་ང་རང་ཡིན་པ་ཡིན་ན་དེ་བྱ་བས་འབྲས་བུ་འདྲེན་པ་ཟེར་གི་ཡོད། མདའ་འཕངས་ཏེ་ཕོག་ཟེར་དེ་ཡིན་གཅིག་མིན་གཅིག་སྔ་ཕྱི་གཉིས་རེད། བྱ་ཚིག་གཉིས་དེ་གྲུབ་འབྲས་རྒྱུ་འབྲས་ཀྱི་འབྲེལ་བ་ཡོད་རེད། དཔེར་ན་ཕྱིན་ཏེ་སླེབས། འཕངས་ཏེ་ཕོག་བསད་དེ་ཤི། བཙོས་ཏེ་ཚོས། འོ་དེ་འདྲ་བྱས་པ་རྐྱང་རྐྱང་ཡོང་། བསྒྲུབས་ཏེ་གྲུབ། བྱ་བ་སྔ་མ་དེ་རང་དབང་ཅན་བྱས། བྱ་བ་ཕྱི་མ་དེ་རང་དབང་མེད་པ་བྱས་རྩིས། དེ་འདྲ་རེད། ཡང་མིན་ན་བྱས་ཙང་བྱེད་མེད་ལས་ཚིག་མང་ཆེ་རང་དབང་མེད་སྐྱོ་རེད། བྱེད་འབྲེལ་ལས་ཚིག་མང་ཆེ་རང་དབང་ཡོད་སྐྱོ་རེད། དེ་འདྲ་སོང་ཙང་སྔ་མ་བྱེད་འབྲེལ་ལས་ཚིག་བྱས་ཕྱི་མ་བྱེད་མེད་ལས་ཚིག་རྐྱང་རྐྱང་རུ་ཡོང་བསྡད་ཀྱི་རེད། བསད་དེ་ཤི་ཟེར་རོ། ད་འཕངས་ཏེ་ཕ་ག་ཟ། འཕངས་ཏེ་ཕོག་ཟེར་རོ། ད་འཕངས་པ་དེ་བྱེད་འབྲེལ་ལས་ཚིག་རེད་བ། ད་ཕོག་པ་དེ་ཕ་གའི་ཟུག་པ་དེ་བྱེད་མེད་ལས་ཚིག་རེད་བ། འོ་དེ་བྱས་ནས་འབྲས་བུ་འདྲེན་པ། བྱ་བས་འབྲས་བུ་འདྲེན་པ་ལབ་དགོས། ང་རང་བྱས་པ་ཡིན་ན། དུ་གཅིག་བྱས། ད་དེ་ནས་ཕྱག་འཚལ་ཏེ་བཤད་ཟེར་དེ་གལ་མ་ཕྱག་འཚལ་ཏེ་ཆོས་བཤད་ལབ་ནས་རེད། ཆོས་འཆད་དེ་ཕྱག་འཚལ་ལབ་ནས་རེད། ཁོ་གཉིས་གཉིས་རྒྱུ་འབྲས་གལ་མ་རེད། བྱ་བ་གཉིས་བྱས་སོང་ན་བྱ་བ་གཉིས་སྔ་ཕྱི་ཕ་གའི་བྱ་བའི་རིམ་པ་ནང་བཞིན་བྱས་ལབ་པ་ཙམ་གྱིས་རེད། ཁོ་གཉིས་རྒྱུ་འབྲས་འབྲེལ་བ་གལ་དགོས་མ་རེད། བྱེད་པ་པོ་གཅིག་གིས་བྱ་བ་གཉིས་བྱས་པ་ཞིག་གོ་དགོས་པ་ད་བྱེད་རོ། ད་ཡང་བྱེད་པ་པོ་གཅིག་ཟེར་ཡང་རྟགས་གསལ་བཏང་ཡོད་ཀྱི་རེད་ད། རོ། ཕྱག་འཚལ་ཏེ་ཆོས་བཤད་ལབ་ནས་སློབ་མས་ཡར་ཕྱག་འཚལ་གི་བླ་མས་མར་ཆོས་བཤད་པ་དེ་མི་གཅིག་བྱས་པ་རེད། ད་ལྟ་ཉན་ག་ཡོད་ད་རོ། གང་ལྟར་ས་ཆ་གཅིག་ལ་ཟེར་བ་རེད། གནས་སྐབས་གཅིག་ལ་ཡར་བྱ་བ་གཉིས་སྔ་ཕྱི་བྱས་ཕྱིན་ནས་ཨ་ནི་སྔ་མ་དེ་བྱས་ཨ་ནི་དེ་རྗེས་ལ་གཞན་པ་སླེབས་སོང་། དེ་འདྲས་དེ་བཤད་དུས་འདུག་སེ་བཤད་ཡོང་གི་རེད། ལྷག་ཆད་དེ་རེད། ད་བྱེད་པ་པོ་གཅིག་གི་ལབ་ན་སྐྱོན་ཡོང་གི་འདུག་ཨ། དེ་ཕྱག་འཚལ་ཏེ་ཆོས་བཤད་བྱས། ད་དེ་ནས་ཕར་དེ་འགྲོ་ཟེར་ཏེ། ད་ཕྱག་འཚལ་ཆོས་ཟེར་ནི་ཆོས་བཤད་ཟེར་ཏེ་བྱ་བ་གཉིས་དུས་རིམ་ཅན་དུ་འཇུག་པ་ཟེར་ལ་འདི་ད་ཏག་ཏག་ཡོད་རེད། བྱ་བ་གཉིས་དུས་རིམ་ཅན་དུ་འཇུག་པ་ཟེར། རོ། བྱ་བ་གཉིས་དུས་རིམ་པ་ཅན་དུ་འཇུག་པ་ཟེར་ནི་དེ་ཁོ་ཏག་ཏག་ཡོད་རེད། མིང་ཏག་ཏག་འདུག་ད་དེ་ནས་ཕར་དེ་འགྲོ་ཟེར་ཏེ་བྱ་བ་གཉིས་དུས་ཅིག་ཅར་དུ་བྱེད་པ་ཟེར་ལ་ཡོང་གོ། སི་ཏུ་འགྲེལ་པ་འདི་ནང་ལ་ཡིན་པ་ཡིན་ན། ཡིན་ནའི་ངས་དེ་བྱ་བ་གཉིས་དུས་ཅིག་ཅར་དུ་ལབ་ན་སྙིང་རྗེ་བ་མེད་མཁན་འདྲ་བ་མཐོང་གི་འདུག་ངས་བྱས་པ་ཡིན་ན་བྱ་བའི་ཚུལ་སྟོན་པ་ཟེར་གི་ཡོད། ད་དེ་ཁྱེད་རང་ཚོ་འགྲིག་མ་རེད། ཁྱེད་རང་ཚོ་ད་བྱ་བའི་ཚུལ་སྟོན་པ་ཟེར། དཔེར་ན་ཕར་དེ་འགྲོ་ཟེར་ན་ག་རེ་ལབ་དགོས་ཟེར་ན་སྤོ་ལོ་ཕར་དེ་འགྲོ་ཟེར་ལབ་རེད། འཁོར་ལོ་འཁོར་ཏེ་འགྲོ་ཟེར་ལབ་རེད། གནམ་གྲུ་འཕུར་ཏེ་ཕྱིན། ཉ་རྐྱལ་ཏེ་འགྲོ། འོ་དེ་འདྲ་རེད། ལབ་དུས་ཙམ་ནས་འགྲོ་སྟངས་ལ་འགྲེལ་བཤད་རྒྱག་དགོས་རེད་ད། བྱ་དེ་ཚོ་ག་འདྲས་འགྲོ་གི་རེད་ལབ་དུས་བྱ་དེ་ཚོ་འཕུར་ནས་འགྲོ་གི་རེད། ཉ་དེ་ཚོ་ག་འདྲས་འགྲོ་གི་རེད་ཟེར་ན་ཉ་དེ་ཚོ་རྐྱལ་ནས་འགྲོ་གི་རེད། ད་ནམ་རྒྱུན་ང་ཚོས་རྐྱལ་རྒྱབ་ལབ་དགོས་ར། བཤད་མ་ཐག་རྐྱལ་ཁོ་རང་བྱ་ཚིག་རེད་ད། བལྟས་ན་ལ་སྦྱོར་བ། འོ་འདི་ལ་བྱ་ཚིག་རེད། ཨ་ནི་འཁོར་ལོ་ག་འདྲས་འགྲོ་གི་རེད། འཁོར་ལོ་ཟེར་མཁན་དེ་ག་འདྲས་འགྲོ་གི་རེད། འཁོར་ལོ་འཁོར་ནས་འགྲོ་གི་རེད་བ། རོ། འོ་འདུག་བྱས་ནས། བྱས་ཙང་བྱ་བ། ག་རེ་ཟ། བྱ་བ་གཅིག་ལ་བྱ་བ་གཅིག་གི་འགྲེལ་བཤད་རྒྱག་གི་འདུག་ཨ། ཡིན་རྒྱུ་བྱ་ཚིག་དངོས་གནས་དེ་འགྲོ་བ་རེད། ཡིན་ནའི་དེ་བྱ་བ་དེ་ག་ཕར་དེ་ཟེར་ཏེ་ཕར་དེ་འགྲོ་གི་འདུག་ཟེར་ཏེ་ཁོ་འགྲོ་སྟངས་བཤད་དགོས་རེད་བ། འོ་དེ་རེད། ཁོ་རྒྱུགས་ནས་སླེབས་སོང་ལབ་ག་ཅིག་རོ། ང་ཚོས་རོ། ཁོ་རྒྱུགས་ནས་སླེབས་སོང་ལབ་གི་རོ། རོ། བྱས་ཙང་ཡིན་རྒྱུ་དེ་ཁོ་སླེབས་སྟངས་དེ་རྒྱུགས་ནས་སླེབས་སོང་ལབ་གི་རོ། ཁོ་ག་ལེ་ག་ལེ་སླེབས་སོང་། ཁོ་རྒྱུགས་ནས་སླེབས་སོང་ལབ་གི་རོ། འོ་དེ་འདྲ་རེད། བྱས་ཙང་བྱ་བའི་ཚུལ་སྟོན་པ་ཟེར་ལབ་ན་འགྲིག་མེད་ད་བསམ་གྱི་འདུག་འོ་འདུག་བྱས་ནས། འདི་གསུམ་བྱས། མཚམས་སྦྱོར་གསུམ་བྱས། དེ་གཉིས་ཚང་མ་ཡིན་ནི་གང་ལྟར་ཡང་དེ་གས་ཚང་མ་བྱ་ཚིག་བྱ་ཚིག་པར་བའི་བྱ་ཚིག་སྔ་ཕྱི་གཉིས་ཡོད་ཡོད་བྱས་རོ་བ། གཉིས་པར་བྱས། འོ་དེ། ད་དེ་ནས་ནས་དང་ཅིང་སོགས་ཞེས་པའི་ནས་དེ་ཏག་ཏག་ཡོད་རེད། དཔེར་ན་མདའ་འཕངས་ཏེ་ཕོག་ཚབ་ལ་མདའ་འཕངས་ནས་ཕོག་ཏག་ཏག་ལབ་ཀྱི་ཡོད་རེད། དེ་ཡང་ང་ཚོའི་ཁ་སྐད་ལ་དེང་སང་འདྲ་བ་ཡིན་ན་ཁ་སྐད་ལ་ནས་ལབ་ཀྱི་ཡོད་རེད་མ་གཏོགས་ཏེ་ལབ་ཀྱི་ཡོད་མ་རེད། ཏེ་ལབ་མཁན་སུས་ལབ་ཀྱི་ཡོད་རེད་བསམ། དཔེ་ཆ་ག་ཆེན་ལྟ་ཚར་མཁན་ཚོས་ཨ་ནི་གཞི་ནས་ལབ་ཀྱི་ཡོད་རེད། ཁ་བྱང་ནས་རེད་བ། མ་གཏོགས་ང་ཚོ་ཁ་སྐད་བཤད་བསྡད་མཁན་ཚོས་ནས་རྐྱང་རྐྱང་བེད་སྤྱོད་བཏང་གི་ཡོད་རེད། ཁྱོད་ག་རེ་བྱས་སོང་། ཅིག་ཞོགས་ཀས་སྐོར་ཞིག་ན། ཨོ་ང་ཞོགས་ཀས་ལངས་ནས་ལམ་སང་ཕྱག་འཚལ་ཡིན་ཟེར། ང་ལངས་ནས་ཁྲུས་བརྒྱབ་ཡིན་ཟེར། འོ་ད་ད་རང་ཞོགས་ཇ་ཡི་ཟ་ཡ་མ་བྱུང་། ལངས་ནས་སློབ་གྲྭ་ཕྱིན་ཡིན་ཟེར་རེད་ལབ་ཀྱི་རེད་བ། བྱས་ན་ནས་རྐྱང་རྐྱང་མ་གཏོགས་ལབ་ཀྱི་མི་འདུག་ཨ། ནས་རང་ལབ་ཀྱི་ཡོད་རེད། འོ་དེ་རེད། ད་དེ་ནས་ཅིང་སོགས་ཟེར་ཏེ་བརྟག་དཔྱད་བྱེད་ཡ་རེད་ཡང་བསྐྱར། ངས་ན་འཕུར་ཅིང་འགྲོ་ཟེར་ན་ཕལ་ཆེར་འདི་ལ་འགྲིག་ཡོད་ཀྱི་རེད་དྲན་གོ་རེད། བྱ་བའི་ཚུལ་སྟོན་པ་ཅིག་ཡོད་རེད་བ། འོ་དེ་ལ་ཡ། མ་གཏོགས་ཅིག་གི་ཡ་གི། བྱ་བ་གཉིས་རྒྱུ་འབྲས་སུ་འགྲོ་བ་འདི་དང་ཕྱག་འཚལ་ཏེ་ཆོས་བཤད་ཟེར། ཕྱག་འཚལ་ཞིང་ཆོས་བཤད་འདི་གཉིས་ལ་འགྲོ་གི་ཡོད་ས་མ་རེད་བསམ་གྱི་འདུག་འདུག་སེ་ཞིབ་ཕྲ་བྱས་ན། གསུམ་ཀ་ལ་འགྲོ་གི་ཡོད་ས་མ་གཅིག་ལ་ཡ། གསུམ་གྱི་ནང་ནས་ཐ་མ་དེ་བྱ་བའི་ཚུལ་སྟོན་པ་འདི་ལ་ཕལ་ཆེར་འགྲིག་གི་ཡོད་ས་རེད་བསམ་གྱི་འདུག་ངས་བྱས་ན། གནམ་གྲུ་འཕུར་ཞིང་འགྲོ་ལབ་ཀྱི་རེད་བ། ཨོ། གཏེར་ཏེ་བས་གཏེར་ཀེ་ལབ་ཀྱི་རེད་བ། ཨོ། ཨ་ནི་ཅི་རི་ཡ་ཀེ་སེ་ཇ་ཏེ། ཅི་རི་ཡ་ཨུར་ཀེ་ཇ་ཏེ་ལབ་ཀྱི་རེད་བ། ཨུར་ཏེ་བས་ཇ་ཏེ་ཡ་ད་ཨུར་ཀེ་ཇ་ཏེ་ལབ་ཀྱི་རེད་བ། ཕལ་ཆེར་ཏུས་ཏྲབ་ཞིག་སླེབས་ཀྱི་འདུག་བ། དེ་ཨིན་ཇི་ར་བས་ན་བའི་འགྲོ་ཆགས་དགོས་ཀྱི་རེད་པས། དེ་ཚུར་བསྒྱུར་ན་ཕར་དེ་འགྲོ་ས་དེ་ན། ཕར་དེ་འགྲོ། སྤོ་ལོ་ཕར་དེ་འགྲོ་ཟེར་ལབ་ན་ག་འདྲས་བསྒྱུར་གྱི་ཡིན། The ball sprang. བྱ་ཚིག་གཉིས་བེད་སྤྱོད་བཏང་དགོས་ན། ཨ་བྱ་འཕུར་ཏེ་འགྲོ་གི་འདུག་ལབ་ན། A bird flies. སྐབས་ཐོག་དོན་སྒྱུར་རྐྱང་རྐྱང་ཅིག་འདུག་ཚིག་སྒྱུར་བྱེད་ན། ཚིག་སྒྱུར། Bird is going by flying. ཨ་ཡ། རེད། སྐབས་ཐོག་བྱས་ན་དོན་སྒྱུར་བྱས་ན་ད་ད་རེད། ཕ་ལའི་རང་ལབ་ཡ་རེད་མ་གཏོགས་ཡོད་མ་རེད། ཨ་ནི་བོལ་འདི་འདྲ་བྱས་ན་ ball is rolling ལབ་ཀྱི་རེད་མ་གཏོགས་ར་བོལ་ཕར་འདི་འགྲོ་གི་འདུག་ལབ་ཀྱི་མ་རེད། བོལ་ར་འཁོར་ལོ་འདི་ཚོ་འཁོར་ནས་འགྲོ་གི་འདུག་ལབ་ན་འབབ་རིལ་འཐེན་འགྲོ་གི་འདུག་ལབ་ཀྱི་ན་རོ་ལིང་ལབ་ཀྱི་རེད་བ། ཨོ་ཡ། འདུག་བྱས་མཚམས་སྦྱོར། ད་དེ་ནས་མཚམས་སྦྱོར་ལ་བཞི་ཡོད་རེད། ད་མཚམས་སྦྱོར་མ་ཁ་རེ་དམ་བཅའ་ལ་བཞི། དམ་བཅའ་བཞི་གི་ནང་ནས་དེ་ལ་དཔེར་བརྗོད་གཅིག་མ་གཏོགས་མི་འདུག་ཨ། དེའི་དཔེར་བརྗོད་གཅིག་པོ་དེ་དབྱེ་བ་འདྲེན་པ་རེད། བྱས་ཙང་དབྱེ་བ་འདྲེན་པ་ལབ་དུས་ག་རེ་ཟེར་ན་འོག་གི་སྒྲུབ་བྱེད་དེ་དབྱེ་བའི་རང་བཞིན་རེད་དོ་ཨ། རེད་བ། དངོས་པོ་ནི་གསུམ་ཟེར། གསུམ་པོ་དེ་ག་རེ་ཟེར་ན་བེམ་པོ་གཅིག་ཤེས་པ་གཉིས་ལྡན་མིན་འདུ་བྱེད་གསུམ་ལབ་བཞག་རེད་བ། འོ་ཅེ་དབྱེ་བ་དེ་ག་འདྲེན་དགོས་རེད་བ། རེད་བ། ང་ཚོའི་དཀོན་མཆོག་ནི་གསུམ་སྟེ། ཨ་ནི་གསུམ་དེ་མར་གྲངས་སུ་བཏང་ཚེ་སངས་རྒྱས་དང་ཆོས་དང་དགེ་འདུན་བཅས་རེད་བ་ལབ་དགོས་རེད་བ། འོ་དེ་ཚོ་དབྱེ་བ་འདྲེན་དགོས་ཡོད་པ་སོང་ཙང་ཁོ་དབྱེ་བ་འདྲེན་པ་ལབ་རེད། ད་དེ་ནས་ག་རེ་ཟེར་ཏེ། མི་རྟག་སྟེ་བྱས་པའི་ཕྱིར་ཟེར། བུམ་པ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལབ་པ་ན་ཁ་ཐུག་ཁོ་རང་ཁོས་འདི་དྲན་དགོས་ར། གཏན་ཚིགས་དྲན་དགོས་ར་བ། བྱས་ཙང་གཏན་ཚིགས་འདྲེན་པ་ཟེར་ཏེ། བྱས་ཙང་ནང་གསེས་མིང་ཚང་མ་ཕྱི་མའི་ཆ་དེ་ལ་བཏགས་བཞག་རྒྱུ་རེད། སྤྱིའི་གི་མིང་སྦྱོར་བ་དམ་བཅའ་ལ་བཞི་ཡོད་པས་ན་སྤྱིའི་གི་མིང་དེ་སྔ་མའི་ཆ་དེ་ལ་བཏགས་བཞག་རྒྱུ་རེད། རེད་དོ། སྔ་མ་དེ་ཚང་མ་ཁས་ལེན་ཡིན་པ་གཅིག་པ་རེད་བ། རེད་བ། དཀོན་མཆོག་གསུམ་ཡོད་དེ་ལབ་པ་ནས་ཁས་ལེན་རེད། མི་རྟག་སྟེ་བུམ་པ་མི་རྟག་སྟེ་ལབ་ནས་ཁས་ལེན་རེད། ཨོ་ཨ་ནི་ག་རེ་ཟེར་ཏེ་སངས་རྒྱས་ལ་ཡ་ཨ་ནི་ག་རེ་སངས་རྒྱས་ཞེས་བརྗོད་རུང་སངས་རྒྱས་བཅོམ་ལྡན་འདས་ལ་སངས་རྒྱས་ཞེས་བརྗོད་རུང་སྟེ་ལབ་པ་ཡིན་ནའི་གི་རེད་བ། ཁས་ལེན་རེད་བ། བརྗོད་རུང་སྟེ་ཨ་ནི་མ་རིག་པའི་གཉིད་ལས་སངས་ཤིང་ཤེས་བྱ་ལ་བློ་གྲོས་རྒྱས་པས་སོ་ལབ་དགོས་རེད་བ། ཁོ་དེ་ཡིན་ན་འདི་རེད་བ། ད་ག་རེ་ཟེར་སྒྲ་བཤད་འདྲེན་པ་ལབ་དེ་རེད་བ། ཕྱི་མ་དེ་སྒྲ་བཤད་འདྲེན་པ་ལབ་གི་རེད་ཕ་གི་ལ། སྒྲ་ལ་བཤད་པ་རྒྱག་དགོས་རེད་བ། པད་མ་དེ་ཨ་ནི་ག་རེ་ཟེར། ཆུ་སྐྱེས་དེ་ཆུ་ལས་སྐྱེས་པའི་ག་རེ་ཟེར་མེ་ཏོག་ཡིན་པས་ན་ཟེར་ཆུ་སྐྱེས་མེ་ཏོག་ལབ་རེད་ཟེར་གྱི་ལབ་དགོས་རེད་བ། འོ་འདུག་སེ། ད་ག་རེ་ཆགས་སོང་། དེ་ལ་ཡ་དབྱེ་བ་འདྲེན་པ་དང་གཅིག་ཨ་ནི་གཏན་ཚིགས་འདྲེན་པ་དང་གཉིས། ཨ་ནི་ག་ས་ངེས་ཚིག་འདྲེན་པ། ངེས་ཚིག་འམ་སྒྲ་བཤད་འདྲེན་པ་གཅིག་པ་རེད། ངེས་ཚིག་འདྲེན་པ་ལབ་རེད། འགའ་ཤས་སྒྲ་བཤད་འདྲེན་པ་ལབ་རེད། སྒྲ་བཤད་དང་ངེས་ཚིག་གཉིས་དོན་དག་གཅིག་པ་རེད་བ། གསུམ་བྱས། དེ་ནས་ག་རེ་ཡོད་རེད། རྒྱས་བཤད་འདྲེན་པ་ཟེར་དེ་ཡོད་རེད་ད། རྒྱས་བཤད་འདྲེན་པ་ད་ནམ་རྒྱུན་ང་ཚོ་ཚིགས་བཅད་འདི་མར་འགྲེལ་དུས་རྒྱག་ཡོང་ད། དཔེར་ན་ཟག་བཅས་ཟག་པ་མེད་ཆོས་རྣམས་ཞེས་གསུངས་ཏེ་ལབ། ཨ་ནི་དེའི་སྐོར་འགྲེལ་བཤད་མང་པོ་བརྒྱབ་ཡོང་གི་རེད་བ། འོ་འདུག་ཟེར་ན་སྐད་ཆ་ལྷག་མ་རྒྱས་པོ་བྱས་ནས་བཤད་ཡ་དེ་གས་ཀྱི་སྔོན་ལ་ཡ་དང་པོ་མགོ་འདྲ་བཙུགས་དུས་ཙམ་ནས་གཅིག་ལབ། དེ་ནས་ལྷག་བཅས་སྦྱར་གི་ཡོད་རེད་བ། འོ་དེ་འཁོར་བ་ནི་སྡུག་བསྔལ་གྱི་རང་བཞིན་ཏེ་ལབ་ནས། ཨ་ནི་སྡུག་བསྔལ་ཡོད་ལུགས་ཡོད་སྟངས་ཞེ་པོ་ཅིག་མང་པོ་བཤད་བཞག་འདུག་རེད་བ། འོ་དེ་ཨ་ནི་རྒྱས་བཤད་འདྲེན་པ་ཟེར་ལབ་དགོས་རེད། འོ་འདུག་བྱས་ནས་བདུན་ཚར་བ་བྱས། ད་དེ་ལ་དམ་བཅའ་གཞན་འདྲེན་ལྷག་བཅས་ནང་གསེས་མེད་པ་བྱས། ད་དེ་ནས་འདིར་མ་ཤེས་པ་ད་རུང་ཡོད་རེད། འདིར་མ་ཤེས་པ་བེད་སྤྱོད་ཞེ་པོ་བཏང་མཁན་དེ་ག་རེ་ཡོད་ཟེར་ན། ད་ངའི་ནམ་རྒྱུན་འདི་ལ་ཡ་ག་རེ་ཟེར། འདི་ལབ་ཀྱི་ཡོད་བ། དོན་འདྲེན་ལབ་ན་ཡག་ག་མེད་ད། ཡང་མིན་ན་དོན་གང་ལྟར་ག་རེ་ཟེར་ཏེ་དོན་དག་གཅིག་པ་སྟོན་མཁན་གྱི་ལྷག་བཅས་རེད་ད། གང་ལྟར་དོན་འདྲེན་པ། དོན་དེ་འདྲེན་མཁན་ལྷག་བཅས་ལབ་ན་འགྲིག་ཡོད་ན། ཕྱོགས་གཞན་པ་ཞིག་ལྟ་ན་གདམས་ངག་ཡིན་པ་རབ་ཅིག་ཡོད་རེད། གདམས་ངག་འདྲེན་མཁན་རེད། དཔེར་ན་ཨེ་འདྲ་ལབ་དགོས་རེད་ད། ཚིག་མཁྲེགས་པོ་འདྲ་ཡོང་དུས། དཔེར་ན་ང་ཚོའི་མངོན་བརྗོད་འདྲ་བོ་ད་དེ་འདྲ་ནང་ཡོང་དུས། དཔེར་ན་ག་རེ་ཟེར་ཏེ། བསིལ་ཟེར་ཅན་གྱི་ཀུན་དགའ་སྟེར་བ་ཆེ་འདྲ་ལབ་པ་ཡིན་ན། རེད་བ། ང་ཚོ་མི་གི་བསིལ་ཟེར་ཅན་གྱི་ཀུན་དགའ་སྟེར་བ་ཆེ། ཞེས་གསུངས་ཏེ་ཟེར། བསིལ་ཟེར་ཅན་དེ་ཟླ་བས་ལབ་ཡོང་གི་རེད་བ། བསིལ་ཟེར་ཅན་ཧ་གོ་མ་གོ་ན་བསམ་བྱས། བསིལ་ཟེར་ཅན་དེ་ཟླ་བས་ཨ་ནི་ཡིད་ལ་ཀུན་ཏུ་དགའ་བ་སྟེར་བ་ཆེ་རོ། འགྲེལ་བཤད་དུ་རྒྱབ་ཡོང་གི་རེད་བ། འོ་དེ་འདྲའི་སྐབས་ལ་ཨ་ནི་བསིལ་ཟེར་ཅན་ཏེ་ལབ་ཀྱི་ཡོད་རེད། ཡང་དེ་ལ་ཡང་མེད་པ་བྱས། བསིལ་ཟེར་ཅན་རྣམས་ག་རེ། བསིལ་ཟེར་ཅན་རྣམས་ཟླ་བས་ཨ་ནི་སྐྱེ་བོ་རྣམས་ཀྱི་ཡིད་ལ་ཀུན་དགའ་སྟེར་བར་བྱེད་དོ་ཟེར་འདྲ་ལབ་ཀྱི་རེད་བ། ཀུན་དགའ་སྟེ་བདེ་སྐྱིད་སྟེར་བར་བྱེད་དོ་ཟེར་འདྲ་ལབ་ཀྱི་རེད་བ། འོ་བྱས་ཙང་གང་ལྟར་མདོར་ན་ཁོས་ཀྱི་མིང་གི་རྣམ་གྲངས་གཞན་པ་སྐྱོར་བྱས་དོན་དེར་འགྲེལ་བཤད་རྒྱག་དགོས་རེད། དེ་ཡིན་ན་སྒྲ་བཤད་འདྲེན་པ་དེ་ཁྱད་པར་རེད། སྒྲ་བཤད་འདྲེན་པ་དང་འདྲེན་པ་ཡོད། སྒྲ་བཤད་འདྲེན་པ་དང་། ད་ཚིག་པ་སྟོན་ཡ་ཆོས་དཔེར་ན་རྟ་མགྲིན་དབང་པོ་བསྟེན། ད་ག་བ་ག་སྒྲ་བཤད་ད་ཁོ་སྒྲ་བཤད་རང་ངེས་ཚིག་འདྲེན་དགོས་རེད་བ། རྟ་མགྲིན་དབང་པོ་ཟེར་དགོས་རྒྱུ་མཚན་བཤད་ཡོང་དགོས་རེད་བ། ད་ལྟ་རྟ་མགྲིན་དབང་པོ་དེ་ཉི་མ་ལབ་ཤེས་རེད་བ། ད་ལྟ་ཡིན་ན། རེད་བ། རྟ་མགྲིན་དབང་པོའི་པདྨའི་ཚལ་རྣམས་རྒྱས་ལབ་སོང་ན་རྟ་མགྲིན་དབང་པོ་དེ་ཉི་མས་མེ་ཏོག་པདྨའི་ཚལ་རྒྱས་པར་བྱེད་དོ་ལབ་ཀྱི་རེད་བ། སྒྲ་བཤད་ཡིན་ན་སངས་རྒྱས་དེ་ཨ་ནི་སངས་རྒྱས་ཟེར་ཡ་གཉིས་པོ་ད་རྐང་འཐུང་ཡིན་ན་རྐང་འཐུང་གི་མིང་དེའི་ཚིག་དེ་དག་ཐོགས་དགོས་རྒྱུ་མཚན་དེ་བཀོད་དེ་བྱེད་ཡོང་དགོས་རེད་བ། ཁུངས་སྐྱེལ་བྱེད་ཡོང་དགོས་རེད་བ། ཁོ་གཉིས་ཁ་ཁ་རེད། འདུག་སེ། ད་དེ་ནས་དེ་ཚོའི་ནང་ལ་རྒྱ་གར་ནས་ཚུར་བསྒྱུར་རྒྱུ་གི་གཞུང་དེ་ཚོའི་ནང་ལ་ཨ་ནི་ཁ་སྐོང་འདྲ་བོ་ཅིག་ནི་སྒྲ་ཁ་སྐོང་འཇུག་པ་ཡོད་རེད་བ། ནི་སྒྲ་ཁ་སྐོང་འཇུག་པ་ནང་བཞིན། ལྷག་བཅས་ཁ་སྐོང་འཇུག་པ་འདྲ་བོ་དེ་འདྲ་ཡོང་གི་རེད། དེ་ལ་དམིགས་བསལ་དོན་དག་གཞན་མེད་རྒྱུ་ཚིག་ལྷག་མ་འདྲེན་མཁན་འདྲ་བོ་ཡོང་གི་རེད། ག་ས་འོ་དེ་ལ་ཡ་ཕལ་ཆེར་ཁ་སྐོང་འཇུག་ཟེར་ན་ཕལ་ཆེར་ག་བ་དོ་རྒན་བེ་རིག་སུམ་རྟགས་ནང་ལ་ཡོད་ན་གཅིག་ལས་གསུངས་བཞག་དྲན་སོང་། རྒན་ཁ་སྐོང་འཇུག་པ་ལབ་བྱས། རྒན་བེ་རིག་ཡིན་ན་རྒན་ནཱ་ག་ཡིན་ན་གཅིག་སུམ་རྟགས་ནང་ལབ་བཞག་ཁ་སྐོང་འཇུག་པ། དེ་སྒྲ་ཁ་སྐོང་འཇུག་པ་ལབ་བྱས། འོ་འདི་ད་དེ་འདྲས་ཡོད་རེད། ད་ལྷག་བཅས་ལ་ཡ་ནང་གསེས་གང་ལྟར་བཏོན་ན། འདི་ནས་ད་གཞན་པ་མི་འདུག་ད་ལྷག་བཅས་ཐུག་མི་འདུག་ང་ནི་བོད་དེ་ཁྱོད་ནི་རྒྱའོ་ལབ་ན་ཧོབ་ལྟ་ན་ཡང་མི་མཐུན་པ་སྟོན་པ་འདྲ་བོ་འདུག་ཡིན་ནའི་འདི་ལྟ་ཡིན་ས་མ་རེད། ད་ཁྱོད་ནི་དཔལ་དེ་ཁྱོད་ནི་མགོན་ཟེར་ཡ་དེ་ཚབ་དེ་ཡིན་ས་རེད། ལྷག་མ་འདྲེན་པ་ཙམ་མ་གཏོགས་ཁོས་ལྡོག་ཕྱོགས་རེ་ཅིག་ཁས་སྟོན་དགོས་ཡོད་ས་མ་རེད་པས་ཅི། ལྷག་མ་འདྲེན་པ་ཙམ་ཡིན་ས། ཁྱོད་ནི་རྒྱ་ཟེར་ཡ་དེ། དེ་མི་གཅིག་ལས་དགོས་རེད་ལོ་ལོ། ག་གི། ཁྱོད་ནི་དཔལ་དེ་ཁྱོད་ནི་མགོན། ད་འདི་ལྟ་རྒྱུ་ཡོད་ད། ཁྱེད་རང་དཔེ་དྲི་བ་ཡག་པོ་ཞེ་པོ་ཅིག་ལབ་སོང་། དངོས་གནས་བྱས་ན་ཁ་ཁ་རེད། ནམ་རྒྱུན་བྱས་པ་ཡིན་ན་མཁས་པ་ཚོ་ནང་ལ། ཁྱོད་ནི་དཔལ་དེ་གཞན་པ་ཞིག་ལབ། ཁྱོད་ནི་མགོན་དེ་གཞན་པ་ལབ། དཔེར་ན་དེ་འདྲའི་དཔེ་བརྗོད་ད་དེ་ལ་ཁྱོད་ནི་དཔལ་དེ་ཁྱོད་ནི་མགོན་འདུག་གཞན་པ་ལ་འདི་ནི་ཤཱ་རི་སྟེ་ཕ་གི་ནི་ནུབ་རི་ཟེར་འདི་ཡོད་རེད་བ། འོ་དེ་འདྲ་ལབ་དགོས་རེད། འདི་ནི་ཕ་སྟེ་འདི་ནི་བུ་ལབ་ནས། ལབ་དུས་ཁོ་གཉིས་གཉིས་ཁ་ཁ་ལབ་དགོས་རེད། མཛུབ་གུ་བཙུགས་ས་དེ་ཁ་ཁ་ཡོད་རེད། དེ་མིན་པ་བྱས་ཏེ་འདི་ནི་དཔལ་ཏེ་འདི་ནི་མགོན་ལབ་ད་ལྟ་མི་གཅིག་ལ་བཙུགས་བཙུགས་པས་ན་ཨ་ནི་ནི་སྒྲ་གི་ནམ་རྒྱུན་གཅིག་ཡོད་ཨ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་འདས་ལབ་བླ་མ་མཆོད་པའི་ངང་ལ་འདི་འདྲ་བོ་ཆགས་འགྲོ་ཅིག་འདུག་ཨ། འདི་ཁ་ཁ་ཡིན་གྱི་རེད། རྩོམ་པ་པོ་བསམ་སྟངས་ས་ཁ་ཁ་ཡིན་གྱི་རེད། ཡིན་ནའི་ད་ལྟ་གཅིག་གཅིག་པ་འདྲ་ཚོར་ཡ་དེ་ནི་སྒྲ་དེ་ཚོར་ཡིན་གྱི་རེད། ཁྱེད་རང་། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ལབ་དགོས་རེད་བ། ཁྱོད་ནི་དཔལ་ཏེ་ཁྱོད་ནི་མགོན་ལབ་རེད་བ། དེ་གི་ར་ཅིག་གཅིག་པ་འདྲ་ཚོར་ཡིན་གྱི་རེད། དེ་གི་མི་གཞན་པ་ལས་ཚོར་ས་རེད། གཅིག་བྱས་ན་གཅིག་པ་མ་གཏོགས་ནམ་རྒྱུན་དཔེ་ཆ་ཁ་ཁ་རྒྱག་དགོས་རེད་ད། བྱས་ཙང་གཞན་འདྲེན་ལྷག་བཅས་ལབ་དུས་ཁོ་རང་ཚིག་སྔ་ཕྱི་གཉིས་འབྲེལ་བ་མེད་ལབ་ཡོང་གི་རེད། ག་རེ་ནས་ལྷག་མ་འདྲེན་ཙམ་གྱི་རེད་མ་གཏོགས་སྔ་མ་དེ་བཤད་ཨ་ནི་ཕྱི་མ་བཅས་དངོས་པོ་གཞན་གྱི་ལྷག་མ་འདྲེན་པ་ཙམ། བརྗོད་བྱ་ལྷག་མ་གཞན་གྱི་འདྲེན་པ་ཙམ་མ་གཏོགས་སྔ་ཕྱི་གཉིས་བར་དོན་གྱི་འབྲེལ་བ་ཁྱོན་ནས་མེད་ཟེར་ནས་རྒན་གྱིས་ཡང་ཡང་ཡང་གསལ་པོ་བྱས་ནས་གསུང་གི་ཡོད་ནམ་རྒྱུན། ཨ་ནི་དཔེ་བརྗོད་དེ་ཚོ་འདི་འདྲས་རང་ཡོང་གི་རེད། འདི་ནི་ཤཱ་རི་སྟེ་ཕ་གི་ནུབ་ཁུ་ནུབ་རི་ཟེར། འདི་ནི་ཕ་སྟེ་ཕ་གི་བུ་ཟེར་རེད་བ་ད་རེད་བ། འོ་འདུག་བྱས་ནས་དངོས་པོ་གཉིས་ངོ་སྤྲད་པའི་སྒང་ལ་གང་ལྟར་ལྷག་བཅས་ཀྱི་ཕྲད་ཀྱི་སྟབས་བདེ་པོ་བྱས་ནས་དངོས་གནས་བྱས་ན་ཚིག་གི་རྒྱན་ལབ་ན་དེ་ཚོ་ལབ་དགོས་གོ་ས་རེད། དངོས་གནས་བྱས་ན་འདི་ནི་ཕ་རེད་ཕ་གི་བུ་རེད་ལབ་པའི་ཚབ་ལ་ཡ་འདི་ནི་ཕ་སྟེ་ཕ་གི་བུ་ལབ་ན་དཔེ་སྙིང་རྗེ་པོ་འདུག་ཨ། ད་ག་ནང་བཞིན་དེ་ཡང་ད་ལྷག་བཅས་ཀྱི་ཕྲད་དེ་ཚོ་མི་རྟག་སྟེ་བྱས་པའི་ཕྱིར་ཟེར་དེ་ཚོ་ཁ་སྐད་ལ་ཡིན་ན་རྙོག་དྲ་ཚ་པོ་དཔེ་ཡོད་རེད། བུམ་པ་མི་རྟག་པ་རེད་བ། གང་ཡིན་ཟེར་ན་བྱས་པ་རེད་བ་ལབ་བྱས་བྱས་བྱས་དེ་འདྲས་ལབ་དགོས་རེད་བ། དེ་ལ་དཔེ་ཡག་པོ་དང་མི་རྟག་སྟེ་བྱས་པའི་ཕྱིར་ལབ་ནས་དཔེ་སྙིང་རྗེ་པོ་ཚིག་དྲང་དྲང་བརྗོད་རེད་བ། འོ་ན་ཚིག་གི་རྒྱན་ར་དེ་ཡིན་ན་འདི་ཚོ་ཡིན་པ་འདྲ་བོ་རེད་བརྗོད་རེད། ད་ཡིན་ནའི་འདི་ཕལ་ཆེར་ཚིགས་བཅད་ལ་ཡིན་ན་ཚིག་གི་པར་རང་འགྲོ་ཁག་པོ་བྱེད་ས་རེད། ཚིག་རྐང་གི་མཐའ་ལ་མ་གཏོགས། དངོས་པོ་རྣམས་ནི་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ནའོ་ཟེར་འདྲ་ཐུག་ནས་མཐའ་ལ་མ་གཏོགས་དཀྱིལ་ལ་ཡ་ཚིག་རྐང་དཀྱིལ་ལ་མི་རྟག་སྟེ་བྱས་པའི་ཕྱིར་ལབ་ན་ཁོས་ཚིག་ཀློག་ཡ་དེ་ཆ་ཆ་ཀློག་ཡ་དེ་མེད་པ་ཆགས་འགྲོ་ས་རེད་བ། ཚིགས་བཅད་ལ་ཡ་ཚིག་ལྷུག་ལ་འགྲོ་གོ་སྟབས་བདེ་པོ་འདུག་ཨ། འོ་འདུག་སེ། ད་ནི་ཕལ་ཆེར་འགྲིག་མ་ཟད་འགྲིག་སོང་ཨ། ཨོ་ཡ། འདྲེན་པ་སྟེ་རགས་པ་ཙམ་ལ་དབྱེ་ན་གསུམ་དུ་འགྱུར་ཟེར། རགས་པ་དེ་དེ་རེད། ད་ཐམས་ཅད་རགས་པ་ཙམ་ཟེར་ད་དེ་བཞི་པ་དེ་འགས་རེད། ད་འདི་སྐོར་ཁུངས་རེ་ལྟ་གི་ཡིན་ན་ཨ་ནི་སྨྲ་སྒོ་མཚོན་བྱེད་རེད། བྱས་ཙང་ང་ཚོའི་རྒན་གྱི་ནམ་རྒྱུན་འདི་གསུང་གི་རེད། སྨྲ་སྒོ་མཚོན་བྱེད་སུམ་རྟགས་ཀྱི་འགྲེལ་པ་ལ་ཕན་ཐོགས་ས་དེ། འགའ་ཤས་འགའ་ཤས་འགའ་ཤས་ལ་དཔེ་ཕན་ཐོགས་ཀྱི་ཡོད་རེད། ཕན་ཐོགས་ས་ག་བ་ག་བ་གཅིག་དེ་ལྷག་བཅས་རེད་ལབ་རེད། ལྷག་བཅས་ག་ལ་ད་ལྷག་བཅས་ཁོ་རང་ནང་ལ་མདོར་བསྡུས་ཞེ་པོ་ཅིག་མ་གཏོགས་མི་འདུག་ཨ། ལ་དོན་སུ་ལ་དབུ་ཕྱེ་ནས་འདི་ལ་གསུམ་པའི་དང་པོ་བྱ་འདི་ནི་ལྷག་དང་བཅས་པའོ་མ་གཏོགས་ཡོད་ནས་ཁོར་མི་འདུག་ཨ། ནང་གསེས། ད་སྨྲ་སྒོ་མཚོན་བྱེད་ནང་ལ་སྤྱིར་ནང་གསེས་གསུམ། མཚམས་སྦྱོར་དམ་བཅའ་གཞན་འདྲེན་གསུམ། མཚམས་སྦྱོར་ལ་ཡིན་ན་ཡང་བསྐྱར་གསུམ། གཞན་འདྲེན་ལ་བཞི། ཨ་ནི་ཁོ་དམ་བཅའ་ནི་གཅིག་མ་གཏོགས་ཡོད་མ་རེད་བ། ག་ཟེར་རེད། དམ་བཅའ་ལ་བཞི། གཞན་འདྲེན་གཅིག་མ་གཏོགས་ཡོད་མ་རེད། བྱས་ཙང་སྤྱིར་གསུམ་ནང་གསེས་བརྒྱད་དུ་བཅད་པ་དེ་སྨྲ་སྒོ་མཚོན་བྱ་ནང་བཤད་ཡོད་རེད་བ། བྱས་ཙང་དཔེ་མི་སྲིད་ཕན་ཡག་པོ་ཐོགས་ཡོད་རེད། འོ་དེ་གཅིག་གསུང་གི་རེད། དེ་ནས་མ་གིའི་དེ་སྒྲ་ཡོད་རེད་བ། དེ་སྒྲ་བྱ་དུས་ཐ་སྙད་དབང་དུ་གསུམ། དངོས་པོའི་དབང་དུ་བཞི། དུས་ཀྱི་དབང་དུ་གཉིས་ཟེར་ཏེ། ཚིག་ཟིན་ལ་ཡོད་ཡ་ཡོད་རེད། ཡིན་ནའི་དཔེར་བརྗོད་དང་གཅིག་གསལ་པོ་ཅན་རྒྱབ་སྐྱོར་ཚང་མ་ག་པར་ཡོད་ཟེར་ན་ཡང་བསྐྱར་སྨྲ་སྒོ་ནང་ལ་བརྒྱབ་ཡོད་རེད། སྨྲ་སྒོའི་ནང་ལ། དེ་བྱས། སྐར་མ་གཅིག་གོ། ད་དེ་ནས་ཡང་བསྐྱར་དེ་ཡོད་རེད། ག་རེ་ཟེར་དེ། ཡང་བསྐྱར་ད་གཙོ་བོ་དེ་གཉིས་རེད། རྒན་གྱི་སྨྲ་སྒོ་སུམ་ཅུ་པ་ལ་ཕན་ཐོགས་ས་དེ་གཉིས་གཅིག་བྱས། དེ་ནས་གཅིག་ཨ་ལས་གཅིག་ཕལ་ཆེར་འདི་ཡིན་ས་ཡོད། བདག་སྒྲ་ཡིན་ས་ཡོད། བདག་སྒྲ། རེད་བ། པའམ་ཅན་ནི་བདག་པོའམ་ལབ་བྱས་རེད་བ། པ་བ་ཅན་ནི་བདག་པོའམ་བདེན་པའི་དོན་དུ་གསུངས་པ་ཡིན་ཅེས་ནི་ག་རེ་ཡིན་གཅིག་ཡོད་རེད། ཕལ་ཆེར་ད་ལྟ་ང་ད་འགྲོ་ར་ཅིག་འདུག་སྨྲ་སྒོའི་རྩ་བ་དེ། ཕ་ནི་ཅི་རུ་བཞག་པ་བྱ་ཟེར་བརྗོད་རེད་བ། འོ་དེ་འདྲ་དེ་སྨྲ་སྒོ་མཚོན་བྱེད་ནང་ཏོག་ཙམ་རྒྱས་པོ་འདྲ་བོ་ཅིག་ཡོད་རེད། དེའི་བྱས་ད་དེ་ནས་རྫོགས་ཚིག་ད་རྫོགས་ཚིག་བསྡུ་དུས་རེད་ལ། རྫོགས་ཚིག་བསྡུ་དུས་རེད། རྣམ་དབྱེའི་སྐབས་ལ་བསྡུ་དུས་རེད། ཕལ་ཆེར་འདི་ཚོ་གསུམ་རང་ཡིན་ས་རེད། འོ་ཡ། ཡ་ད་དེ་མིན་པ་ཚང་ད་ག་རེ། དེ་དོན་དག་གཅིག་པ་གཅིག་པ་དེ་མི་རྟག་ཡིན་ཕྱིར་བྱས་པའོ་ལ་ད་མི་རྟག་ཡིན་ཏེ་བྱས་པའི་ཕྱིར་ལ། ཁྱད་པར་ཡོད་རེད་ག་ག་འདྲ་ས། བུམ་པ་ཆོས་ཅན། མི་རྟག་པ་ཡིན་ཏེ། ཨ་ན་མི་རྟག་སྟེ་བྱས་པའི་ཕྱིར་ཟེར། མི་རྟག་ཡིན་ཕྱིར་བྱས་པའོ་ཟེར་ས་ནི། མི་རྟག་ཡིན་ཕྱིར་བྱས་པའོ་ཨེ། ཕྱིར་དེ། མི་རྟག་ཡིན་ཕྱིར་བྱས་པའོ་ད་ལབ་ཀྱི་རེད། ད་ལབ་ད་ཆོག་གི་རེད། ནམ་རྒྱུན་ལབ་མེད་ཨ། ནམ་རྒྱུན་མེད་ལྷག་བཅས་དྲག་གོ་རེད་བ། ལྷག་བཅས་དྲག་དེ་མི་རྟག་སྟེ་ལབ་དེ་ཁོ། མི་རྟག་པ་དེ་མི་རྟག་པ་རེད་ལབ་ཨ་ནི་ལྷག་བཅས་ཀྱི་ཕྲད་བྱ་གོ་རེད་བ། མི་རྟག་ཡིན་ཕྱིར་བྱས་པའོ་ལབ་ནས་བྱས་པ་ཡིན་ཕྱིར་མི་རྟག་འོ་ལབ་འདི་དགུ་བཅུ་ལོ་ད་དཔེར་ན་ལབ་སོང་ན་ཨ་ནི་འདི་རེད། ག་རེ་ཟེར་དེ་ལྷག་བཅས་ཀྱི་ཕྲད་བེད་སྤྱོད་ཁོ་རང་ཡོད་མ་རེད་ད། མི་འདུག་དཔེར་ན་བུམ་པ་དེ་མི་རྟག་བུམ་པ་དེ་བྱས་པ་ཡིན་ཕྱིར་མི་རྟག་པའོ་ལབ་ན་རྒྱུ་མཚན་སྔོན་ལ་སྒྲུབ་བྱེད་སྔོན་ལ་བཀོད་ཨ་ནི་སྒྲུབ་བྱ་རེད་བ། བྱས་པ་ཡིན་པ་སོང་ཙང་མི་རྟག་པ་རེད་ལབ་རེད་བ། དེ་ལ་ཕྱིར་དེ་དང་སྟེ་དེ་དོན་དག་གཅིག་པ་གྲུབ་ན། ཆགས་སོང་མ་རེད་ང་བྱས་ན། མི་རྟག་ཡིན་ཏེ་བྱས་པའོ་དང་མི་རྟག་ཡིན་ཕྱིར་བྱས་པའོ་ལ་ཁྱད་པར་རེད། མ་རེད། ག་རེ་བྱས་ལབ་ན་དང་པོ་དེ་མི་རྟག་གི་ཡིན་ཏེ་མི་རྟག་པ་ཡིན་ཏེ་བྱས་པར་ཟེར་མཁན་དེ་དང་པོ་དེ་ཁས་ལེན་རེད། ཕྱི་མ་དེ་རེད་བ། མི་རྟག་ཡིན་ཕྱིར་ཟེར་ན་སྒྲུབ་བྱེད་སྔོན་ལ་བཀོད་རེད་ཁྱེད་རང་གིས། མི་རྟག་ཡིན་པ་སོང་ཙང་ལ་བཀོད་རེད་བ། ཨ་ནི་ཕྱི་མ་དེ་བྱས་པ་རེད་ལབ་བྱས། རྗེས་མ་དེ་དམ་བཅའ་རྗེས་ལ་བཞག་རེད། རེད། དམ་བཅའ་རྗེས་ལ་བཞག་རེད། ཕྱིར་ཟེར་དེ་ཡིན་པས་ད་གཅིག་པ་རེད་བ། ཕྱིར་དང་སླད་དང་། འོ་དེ་གཅིག་པ་རེད་བ། དེང་སང་ཡིན་ན་ཁ་སང་འགྲོ་བའི་དཔེ་དང་ནི་ཡ་ད་དྲུག་པ་བྱེད་དུས་གྲུབ་མ་རོབ་ཙམ་འགྲོ་ཨ་ནི་བཞག་བཞག་རེད་བ། ད་རྗེས་འཇུག་ཡི་གེ་10་པོ་ལ་དྲུག་པ་སྦྱར་ན་འབྱེད་སྡུད་ཡིན་བྱས་ད་དེ་ལས་སླ་ཐག་ཆོད་དོ་བ། རྗེས་འཇུག་པ་ས་སྟེ་དེ་ཡི་ད་ལྟ་དེ་ལ་དོན་བདུན་རེད། ལྷག་བཅས་ཀྱི་སྟེ་གི་དེ། ག་འདྲས། རྒྱུ་མཚན་དྲུག་པ་ལ། ག་འདྲས། མི་རྟག་པ་ཡིན་པས། དཔེར་ན་ང་ཚོ་ཁ་ཡིན་ཏེ་སོ་ཡོད་པའི་ཕྱིར་ལབ་ན། སྟེ་སྟེ་ཞིག་མིན་ཏེ། མ་རེད་མ་རེད། དེ་ད་སྟེ་གི་ད་དཔེ་བརྗོད་ཅིག་སོ་རང་ང་ད་དཔེ་ག་འདྲས་རྒྱག་ག་ལབ་ད། ཁ་ཡིན་པས་སོ་ཡོད་པའི་ཕྱིར། ཁ་ཡིན་པ་སོང་ཙང་སོ་ཡོད་རེད། དེ་ད་ཨ་ནི་སྒྲུབ་བྱེད་སྔོན་ལ་བཀོད་རེད་བ། ཁ་ཡིན་པ་སོང་ཙང་ཟེར་ན་སྒྲུབ་བྱེད་སྔོན་ལ་བཀོད་རེད་བ། ད་ཅིའི་རྗེས་ལ་བཀོད་དགོས་དོ་ཡ། མི་རྟག་སྟེ་བྱས་པའི་ཕྱིར་ཟེར་ན་བྱས་པ་རྟགས་སུ་བཀོད་རེད་བ། ད་ལྟ་ཁྱེད་རང་ཁ་ཡིན་པ་རྟགས་སུ་བཀོད་དགོས་དོ། དེ་ནས་དེ་གི་སྟེ་དེ་དང་དཔེ། བྱ་ཡི་ཁ་ཆེ་བྱས་ས་རྩེ་མོ་དེ་དག་ལ་དེ་དག་རྩེ་མོ་རྩེ་བར་ཚང་ཁ་ཆོ་མི་སྐྱེ་རྒྱབ་ས་དག་ལ། པ་ས་དཔེ་དེ་དང་སྟེ་དེ་གི་ཡིན་ཡ། ཡོད་མ་རེད་ཡོད་མ་རེད་ཡོད་མ་རེད། ཕྱིར་དང་དཔེ་དང་དེ་ཚོ་གཅིག་པ་རེད། མ་རེད་མ་རེད། ཡོད་མ་རེད་ཡོད་མ་རེད། ཁྱེད་རང་སྔ་ཕྱི་གཉིས་འཁྲུག་བསྡད་ཀྱི་འདུག་མ་རེད་མ་རེད། དཔེ་ལ་དེ་གཅིག་པོ་བཞག་པའི་ནང་གི་ལ་དེ་རྒྱབ། ཨ་ལེ་ལེ། འོ་འདི་དེ་བྱས་ན་ད་རེད་རེད། དེ་བྱས་ན་ད་ཁྱེད་རང་གི་འདི་ལ་གོ་རེད། ད་ལྷག་བཅས་ཀྱི་ཁྱེད་རང་འདུག་སེ་ལབ་ན་འགྲིག་གི་རེད། དེ་དྲི་བ་དེ་རེད་བ། ལྷག་བཅས་དེ་ཉིད་ད་ལྷག་བཅས་ཡིན་ཡོད་རེད་བ་ལབ་བྱས། ཨ་ནི་དཔེ་དེ་ལྷག་བཅས་འགྲོ་གི་རེད་པས། ཕྱིར་ལྷག་བཅས་འགྲོ་གི་རེད་པས། འོ་འདུག་སེ་ལབ་ན་འགྲིག་གི་རེད། རེད་བ། འགྲོ་གི་རེད་པས་ལབ་ན་འོ། ག་ས་དོན་དག་དེ་འདི་དང་གཅིག་པ་སྟོན་མ་དེ་ལྷག་བཅས་རེད་པས། གང་ཟེར་ན་འདུག་སེ་གཅིག་པོ་ལབ་ནས་བཞག་གི་མ་རེད། ད་རུང་ཨ་ནི་གཞན་པ་དོན་གཞན་པ་སྟོན་ཡོང་གི་རེད་བ། འོ་འདུག་སེ་ལབ་ན་འགྲིག་གི་རེད། འདུག་སེ་དྲི་བ་དྲིས་ན་འགྲིག་གི་རེད། ཡ་ག་དེ་གཅིག་པ་བྱེད་དང་། གང་ལ་ན་ཚ་ནད་ཀྱིས་བྱས་པ་འགྲོ་རོགས། ལན་གཙང་མ་རྒྱག་ཡག་ངས་བསམ་བཏང་གོ། གཅིག་པ་ད་མ་རེད། བྱས་ཙང་ལན་གཙང་མ་རྒྱག་ངས་བསམ་བཏང་གོ། ཞེས་པ་སྟེ་རྗེས་འཇུག་གི་ཡི་གེ་19་པོ་དེ་རྣམས་ལ་བྱས། དེ་རྣམས་ཉིད་ཀྱི། དེ་རྣམས་ལ་རྗེས་འཇུག་ཡི་གེ་ད་ག་རང་གི་དྲུག་པ་མ་ཡིག་སྦྱར་བའི་གམ་ངམ་ཐམ་ནམ་བམ་རམ་ནམ་སམ་ཏམ། སམ་རྣམས་སུ་གྲུབ་པ་དེ་དག་དང་བཅས་ཤུགས་ལྡན་ཏམ་བཅས་11་པོ་རྣམས་ནི། ད་ཕུང་པོ་ནི་ལྔ་སྟེ་གཟུགས་སམ་ཚོར་བ་སམ་འདུ་ཤེས་སམ་འདུ་བྱེད་དམ་རྣམ་པར་ཤེས་པའོ་ལྟ་བུ་དབྱེ་གཞི་གཅིག་ལས་བྱེ་བྲག་སོ་སོར་འབྱེད་པ་དང་ཟེར། འབྱེད་པ་དང་སྡུད་པ་ཟེར་དེ་རེད་བ། འབྱེད་སྡུད་དེ་དྲུག་པ་སྦྱར་ན་འབྱེད་སྡུད་ཡིན་ལབ་རེད་བ། དང་པོ་འབྱེད་པ་དེ། སྔ་མ་དང་པོ་དེ་བ་ངས་བསམ་བཏང་དུས། དང་སྒྲ་ལ་འབྱེད་པ་དང་སྡུད་པ་ལ་དེ་ཆོ་མི་འདུག་དྲན་གྱི་ཡོད་ངས། ཨིན་ཇི་ཚོ་སྟབས་བདེ་པོ་རེད་བ། ཨེནཌ་ལབ་ཤག་ད་ག་རང་རེད་བ། འབྱེད་པ་སྡུད་པ་སྐད་ཆ་གང་ཡང་ཡོད་མ་རེད་བ། ཡིན་ནའི་དཔེ་དེ་བརྡ་སྤྲོད་ས་དེ་ཕ་ག་ཚོད་ཀྱི་ཞིབ་ཚགས་པ་ཡོད་ནའི་དེ་ཚོད་ཀྱི་ཡག་ག་རེད་འདུག་བ། ཨིན་ཇི་གི་ག་རེ་ལབ་རེད། དཔེར་ན་པཱ་ལགས་དང་ཨ་མ་ལགས་ཁྲོམ་ཕྱིན་སོང་ལབ་ན། Mom and Dad went to market. ལབ་ཀྱི་རེད་བ། ད་དེ་ནས་དེ་ཚོ་ངའི་པཱ་ལགས་ཨ་མ་ལགས་རེད་ལབ་ན། They are my mom and dad ལབ་ཀྱི་རེད་བ། ད་ང་ཚོའི་བོད་སྐད་ལ་དེ་ཚོ་ངའི་ཕ་དང་མ་རེད་ལབ་པ་དང་། ངའི་ཕ་དང་མ་ཁྲོམ་ཕྱིན་སོང་ལབ་པ་གཉིས་ཁ་ཁ་ཡོད་རེད། གཅིག་འབྱེད་པ་དང་གཅིག་སྡུད་པ་རེད་བ། དོན་ལ་བསམ་བཏང་ན་འབྱེད་པ་དང་སྡུད་པ་ལ་དེ་དཔེ་ཡག་པོ་འདུག་ད་ལྟ་ངས་རྗེས་ལ་ལབ། དཔེ་སྙིང་རྗེ་པོ་འདུག་ངས་དང་པོ་དེ་བ་དེ་འདྲ་བསམ་གྱི་ཡོད། ཨིན་ཇི་ནང་བཞིན་ཐང་གཅིག་པོ་ལབ་པ་ནང་བཞིན་བྱས་ནས་ལབ་བཞག་ད་འབྱེད་པ་དང་སྡུད་པ་དེ་ཚོ་དཔེ་རྙོག་དྲ་ཚ་པོ་རེད་ཅེས། ཏོག་ཙམ་ཕར་ཞིབ་ཚགས་དྲགས་མེད་ན་བསམ་ས་རེད་ཅེས་དེ་འདྲ་དྲན་ཡོང་གི་ཡོད། ཡིན་ནའི་ད་ལྟ་དེ་འདྲའི་ཕྱོགས་གཞན་པ་བསམ་སྟངས་དེ་དཔེ་ཡག་པོ་འདུག་དམ་བཅའ་ལྷག་ཅིག་སོང་། ཡང་འདི་དམ་བཅའ་ཡིན་པ་ཅིག་མཉམ་དུ་འབྱེད་པར་འགྱུར། དམ་བཅའ་ལྷག་བཅས། ག་འདྲ་ས་ཁྱོད་དམ་བཅའ་ཡི་བྱས་འབྱེད་པ་ཟེར་ལབ་ན་ག་འདྲ་ཆགས་འགྲོ་བས། ད་འཁྲུག་ཤར། འབྱེད་པ་ལབ་ན་གི་དེ་ང་ཚོ་འབྱེད་དུས་སྐབས་ལ་ཅིག་དང་སྒྲ་སྐབས་ལ་ཡང་ཕར་ཅིག་ཅིག་ཡོད། འདི་ལྟར་འདི་ལྟར་ལེན་དགོས་རེད། མཉམ་དུ་ལེན་དགོས་རེད། ག་ས་དབྱེ་བ་འདྲེན་དགོས་རེད་བ། བྱས་ཙང་དབྱེ་བ་འདྲེན་པ་འདི་ཕྱིན་ལབ་རེད་བ། ད་ཡིན་ནའི་འབྱེད་པ་རང་ཆགས་མི་འདུག་འབྱེད་པ་ཆགས་མི་འདུག་བསམ་གྱི་འདུག་ངས་ག་རེ་བྱས་ལབ་ན། འདི་ང་འཁོར་མྱོང་བསམ་བློ་ལ་ཡ། ཁྱེད་རང་ད་ལྟ་འདི་ལ་འཁོར་དཔེར་ན་གང་ལ་ཡ། ག་རེ་ཟ། ད་ཅི་ག་རེ་གསུམ་ཡོད་ས། འོང་། ཤེས་བྱ་ལ་གསུམ་དེ་ཟེར་དེ་རེད་བ། དངོས་པོ་ལ་གསུམ་དེ་ཟེར་དེ་རེད་བ། དངོས་པོ་ལ་གསུམ་དེ། ཤེས་པ་དང་བེམ་པོ་དང་ལྡན་མིན་འདུ་བྱེད་གསུམ་ཟེར་གྱི་ཡོད་རེད་བ། འབྱེད་པའི་སྐབས་ལ་ཡིན་ན། དཀོན་མཆོག་ནི་ལབ་བཞག་ན་འགྲིག་གི་འདུག་ཨ། དཀོན་མཆོག་གསུམ་ལབ་དགོས་མི་འདུག་བསམ་ས་འདུག་དཀོན་མཆོག་གསུམ་ཡོད་དེ། སངས་རྒྱས་དང་ཆོས་དང་དགེ་འདུན་ལབ་ད་ལབ་དགོས་ཡོད་རེད། ཡིན་ནའི་དེ་གཅིག་བྱས་ན་ཕྱོགས་གཞན་པ་ནས་ལྷག་བཅས་བེད་སྤྱོད་ཆགས་ཡོང་འདུག་ཨ་ཡ། གལ་སྲིད་འདི་ལ་ སྐར་མ་གཅིག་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 གོ་ཨ། ཨ་ལས། ཆགས་ཀྱི་མི་འདུག་ད་ངས་ཧ་གོ་སོང་། དེ་གཉིས་གཉིས་དཔེ་བརྗོད་དེ་རྒྱབ་དུས་ལྷག་བཅས་སླེབས་ཀྱི་རེད་ལ། དང་སྒྲ་ཡི་སླེབས་ཀྱི་ཡོད། གཉིས་ཀའི་སླེབས་ཀྱི་ཡོད་རེད། ཡིན་ནའི་ཁོ་གཉིས་ལས་ཀ་ཁ་ཁ་སོ་སོ་སོ་ལས་ཀ་སོ་སོ་བྱེད་ཀྱི་ཡོད་རེད། ཏེ་དེ་ག་རུ་སང་ལྷག་མ་འདྲེན་གྱི་ཡོད་རེད་མ་གཏོགས་ཅིག་ཡིན་གཅིག་མིན་གཅིག་འདི་བྱེད་དགོས་མ་ཁ་ས། ལྷག་མ་འདྲེན་ཡག་དེ་ཁོའི་ལས་ཀ་རེད་མ་གཏོགས། ལྷག་མ་རེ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 ་བྱས་ནས་བཤད་ནས་ཕ། རྣམ་གྲངས་སྟོན་ཡག་དེ་ཁོའི་ལས་ཀ་མ་རེད། རྣམ་གྲངས་སྟོན་ཡག་དེ་དང་སྒྲའི་ལས་ཀ་རེད་དོ། དང་སྒྲ་ཁོ་རང་མ་བརྒྱབ་ན་གི་རེད། དཔེར་ན་དཀོན་མཆོག་སྟེ། དངོས་པོ་གསུམ་སྟེ། བེམ་ཤེས་ལྡན་མིན་འདུ་བྱེད། ཨོ་ལ་བཤད་ན། གསུམ་མོ། དངོས་པོ་ལ་གསུམ་སྟེ། བེམ་ཤེས་ལྡན་མིན་འདུ་བྱེད། གསུམ་མོ། གསུམ་མོ་ལབ་བྱས། དེ་ལབ་ན་ད་དང་སྒྲ་བསྡུས་པ་རེད་ཅི་རེད་མ་གཏོགས་མ་བརྒྱབ་པ་ད་ཡོད་མ་རེད་ཡ། དང་སྒྲ་བསྡུས་བཞག་རོགས་དེ་ལྟར། དང་སྒྲ་བསྡུས་པ་ར། མ་རེད། དེ་ད་དང་སྒྲ་བསྡུས་པ་རེད། དེ་ད་ངས་ད་ལྟ་ལབ་ཡག་གི་མཚམས་འཛིན་སོགས་ད་ག་རང་རེད། ཁྱེད་རང་སོ་སོ་ལས་ཀ་ཁ་ཁ་ཡོད་རེད་ལབ་བྱས། ཁོ་གཉིས་ཀྱི་ལས་ཀ་ཁ་ཁ་བྱེད་དགོས་རེད། དེ་ད་ཁྱོད། ལྷག་བཅས་མར་བཏོན་ནས་ལས་ཀ་ག་རེ་ཅིག་ལྷག་གི་འདུག་དང་སྒྲ་མར་བཏོན་ནས་ལས་ཀ་ག་རེ་ལྷག་གི་འདུག་ག་རེ་ཆད་འགྲོ་གི་འདུག་ད་ཨ་ནི་དེ་ནས་ཧ་གོ་ཡོང་གི་རེད། ད་ཨ་ལ་འདིར་མ་གཅིག་འགྲོ་གིན་ད། ཡ། འོ་ད་དེ་གས་ག་ས་ད། གོ་ཆིང་སུ་ད་ཨ་ལ་དེ་ལྷག་འགྲོ་ཞུ་ད། ཚོར་བའམ་འདུ་ཤེས་སམ་འདུ་བྱེད་དམ་རྣམ་པར་ཤེས་པའོ་ལྟ་བུ། དབྱེ་གཞི་གཅིག་ལས་བྱེ་བྲག་སོ་སོར་བརྗོད་པ་དང་བཅས། ད་འདི་ཕར་འབྱེད་པ་བྱས། དབྱེ་བ་འབྱེད་པ་བྱས། ད་དེ་ཨེ་འདྲ་ད། དེང་སང་ང་ཚོས་ཁ་ནས་ཕལ་ཆེར་ཁྱོན་བཏང་གི་ཡོད་མ་རེད་ད། ཕལ་ཆེར་བཏང་གི་ཡོད་མ་རེད་ད། འགའ་ཤས་ཡི་གེ་བྲིས་དུས་བཏང་གི་ཡོད་ན་མ་གཏོགས། ཡིན་ནའི་བཀའ་འགྱུར་བསྟན་འགྱུར་ནང་ངས་བཙལ་ཡིན་པ་དཔེ་མང་པོ་འདུག་བྱས་ཙང་དེང་སང་ང་ཚོས་བེད་སྤྱོད་མ་བཏང་ཡིན་པ་སོང་ཙང་བེད་སྤྱོད་འདི་བས་བེད་སྤྱོད་མ་བཏང་། བཏང་ས་ག་པར་བཏང་གི་ཡོད་རེད། ང་ཚོས་གདམས་ངག་དང་དེ་འདྲ་བེད་སྤྱོད་བཏང་གི་ཡོད་རེད་བ། བྱས་ཙང་སེམས་ནང་ལམ་སང་གདམས་ངག་གི་རྣམ་པ་རུ་ཤར་ཡོང་གི་ཡོད་རེད། ཚོར་བའམ་འདུ་ཤེས་སམ་ཟེར་ཚོར་བ་རེད། ཡང་ན་འདུ་ཤེས་རེད། ཡང་ན་འདུ་བྱེད་རེད་ཟེར་མཁན་རེད། ཡང་ན་ཟེར་མཁན་མཉམ་དུ་ཚིག་གྲོགས་བྱས་ན་དེ་འདྲའི་ཚོར་བ་སླེབས་ཀྱི་རེད་མ། དང་དང་ཟེར་ཨིན་ཇི་and and or or ཟེར་ཆོག་ར་ཨིན་འདི་གི་འོ་དེ་ཚོར་བ་དེ་སླེབས་ཀྱི་མི་འདུག་ཨ། གནའ་སྔ་མོ་དེ་འདྲའི་ཁོ་རང་བེད་སྤྱོད་བཏང་གི་ཡོད་ས་རེད་བ། བཀའ་འགྱུར་བསྟན་འགྱུར་ནང་ལ་ཡོང་གི་འདུག་དེ་འདྲའི་ཡོད་པ་སོང་ཙང་དེ་ཁོ་ག་རེ་ཟེར་དེ་ཁོ་རང་ཁོ་རང་ལས་ཀ་བྱེད་བསྡད་ཡོད་རེད། ངས་ཁྱེད་བཏང་མ་བཏང་རེད་ལབ་ཡིན་པ། བཏང་ཡིན་ནའི་ང་ཚོའི་རྒན་གྱི་སྙིང་རྗེ་པོ་ཞིག་གསུང་གི་རེད། དེ་ག་ལ་དང་གམ་སོགས་ཀྱི་འབྱེད་པ་དང་སྡུད་པར་འཇུག་པ་དེ་ག་རེ་འདྲ་པོ་ཡོད་རེད་ཟེར་ན། སྐུད་པ་དཀར་པོ་དང་ནག་པོ་གཉིས་ཁྲིམས་བརྒྱབ་པ་འདྲ་པོ་ཡོད་རེད་གསུང་གི་རེད། དེ་སྐུ་ངོ་འབའ་ཞིག་གསུང་གི་ཡོད་གསུང་གི་རེད་རྒན་ལགས་ཀྱིས། སྐུད་པ་དཀར་པོ་དང་ནག་པོ་གཉིས་ཁྲིམས་བརྒྱབ་འདུག་འཐེན་ན་ཁ་གཅིག་རེད། ཁྲིམས་བརྒྱབ་འཐེན་ན་ལ་གོ་ད། དཀར་པོ་མཐོང་ནག་པོ་མཐོང་དཀར་པོ་མཐོང་ནག་པོ་མཐོང་གི་རེད་བ། བྱས་ཙང་གཟུགས་སམ་ཚོར་བའམ་འདུ་ཤེས་སམ་ཟེར་དུས། གཟུགས་དང་ཚོར་བ་དང་ཟེར་མཁན་གསལ་པོ་རང་མ་སྟོན་བྱས། གཟུགས་རེད་ཡང་ན་ཚོར་བ་རེད་ཡང་ན་འདུ་ཤེས་རེད་ཟེར་མཁན་རོགས་གྱིས། དོན་གཞན་པ་ཅིག་མཉམ་དུ་འདྲེས་བསྡད་རྒྱུ་དོན་གསལ་པོ་སྟོན་གི་མ་རེད། ད་དང་སྒྲ་བེད་སྤྱོད་བཏང་སོང་ན་ཟེར་དེའི་ཚབ་ལ་འབྱེད་པ་དང་སྡུད་པ་དང་སྒྲ་འཇུག་གི་ཡོད་བ། དང་ནི་དེ་རྒྱུ་རྒྱུ་མཚན་དང་ལབ་གི་ཡོད་བ། ཨ་ནི་གཟུགས་དང་ཚོར་བ་དང་འདུ་ཤེས་ལབ་དུས་ག་རེ་འདྲ་བོ་ཡོད་ཟེར། སྐུད་པ་དཀར་པོ་དང་ནག་པོ་གཉིས་ག་རེ་ཐད་ཀར་མཉམ་དུ་འཐེན་པ་འདྲ་བོ་ཡོད་རེད། འདུག་འཐེན་ཤེ་ན་དཀར་པོ་དཀར་པོ་སྐོར་མཐོང་ནས་ནག་པོ་ནག་པོ་མཐོང་གི་རེད་བ་ཡ། དེ་འདྲ་ན་གསལ་པོ་ཡོད་རེད། དེ་འདྲའི་སོང་ཙང་ནམ་རྒྱུན་དང་སྒྲ་བེད་སྤྱོད་བཏང་ན་ཡག་ག་ཡོད་རེད་ལབ་བྱས་འོ་དེ་འདྲ་གསུང་གི་རེད། རྒན་ཚོས་ཉམས་མྱོང་དང་སྦྱར་གསུངས་བཞག་རྒྱུ་རེད་བ། ཁོང་ཚོས། རྣམ་པར་ཤེས་པའོ་ཞེས་ད་གང་ལྟར། འབྱེད་སྡུད་ལ་འཇུག་པ་དེ་གྲངས་ཀ་གཉིས་གཅིག་ཡན་འདབ་དགོས་ཀྱི་ཡོད་ད། གཉིས་ཡན་འདབ་དགོས་པ་གཅིག་ཡན་འདབ་ཟེར་ན་འགྲིག་གི་མི་འདུག་གཉིས་ཡན་འདབ་གཉིས་ཉུང་མཐའ་ལ་གཉིས་དགོས་ཀྱི་ཡོད། གཉིས་ཡོད་ན་གཞི་ནས་འབྱེད་ཡ་ཡོད་རེད། སྡུད་ཡ་ཡོད། གཅིག་ལ་སྡུད་ཡ་ཡོད་མ་རེད། ཨོ། ཕོར་པ་དང་ཐུར་མ་ཁྱེར་ཤོག་ལབ་ཀྱི་རེད་བ། ཕོར་པའམ་ཐུར་མ་ཁྱེར་ཤོག་ལབ་ཀྱི་རེད་བ། ད་རྙོག་དྲ་ག་རེ་འདུག་ན་ཕོར་པའམ་ཐུར་མ་ཁྱེར་ཤོག་ལབ་ན་ཡང་ན་ཕོར་པ་ཁྱེར་ཤོག་ཡང་ན་ཐུར་མ་ཁྱེར་ཤོག་ཟེར་མཁན་འདྲ་བོ་འདུག་དེང་སང་བེད་སྤྱོད་བཏང་བ་ཡིན་ན། ཨོ་དེ་བྱས། ད་ཕ་གིའི་གཟུགས་སམ་ཚོར་བ་སམ་འདུ་ཤེས་ཟེར་དུས། ང་ཚོ་ད་ལྟ་ག་རེ་གོ་དགོས་རེད། གཟུགས་སམ་སམ་གཅིག་པོ་གོ་དགོས་མ་རེད་ད། ག་རེ་དབང་གིས་གོ་དགོས་རེད་ཟེར་ན། དཔེར་ན། དེའི་དབང་གིས་གོ་ཡོང་དགོས་རེད། ད་ལྟ་ག་པར་འདུག་སྐར་མ་གཅིག་སྒུག་ད། ཕུང་པོ་ནི་ལྔ་སྟེ་ཟེར་ཡ་དེ། ཕུང་པོ་ལྔ་སྟེ་ཟེར་ནས་རེད་བ། ཕུང་པོ་ནི་ལྔ་སྟེ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་ཟེར་མ་ལབ་བྱས། ཚོར་བའམ་འདུ་ཤེས་སམ་འདུ་བྱེད་དམ་ཟེར་དེ་ལབ་དུས་ཁོ་གྲངས་ཀ་བགྲང་གི་འདུག་བསམ་པའི་ཚོར་ཡོང་གི་རེད། ག་ས་ཕུང་པོ་ནི་ལྔ་སྟེ་ཟེར་ལབ་ཀྱི་ཡོད་རེད་བ། ད་འདི་མ་ཤེས་མཁན་ཅིག་ལ། དེ་འདྲའི་མ་ཤེས་མཁན་བྱས་བོད་པའི་སྐད་ཡིག་ཤེས་ཀྱི་ཡོད་པ་བྱས། བོད་པའི་སྐད་ཤེས་ཀྱི་ཡོད་པ་བྱས་དངོས་པོའི་གནས་ལུགས་ཤེས་ཀྱི་མེད་ན་ནང་དོན་རིག་པ་འདྲ་བོ་ཤེས་ཀྱི་མེད་ན། ཨ་ནི་གཉིས་བགྲང་ཡག་ཚོ་ག་ལ་དོགས་པ་སླེབས་ཡོང་གི་རེད་ད། དཔེར་ན་གཉིས་བགྲང་ཡག་ག་རེ་ཡོད་རེད། གཉིས་བགྲང་ཡག་དེ་འདྲ་ག་རེ་ཡོད་རེད། དཔེར་ན་གཞུང་ནི་རྒྱ་གཞུང་སམ་རང་གཞུང་འདྲ་ལབ་པ་ཡིན་ན། ཨ་ནི་གཞུང་དེ་ཡང་ན་རྒྱ་གཞུང་རེད་ཡང་ན་རང་གཞུང་རེད་ཟེར་མཁན་རེད་མ་གཏོགས་རྒྱ་གཞུང་དང་རང་གཞུང་ཟེར་མཁན་ཅིག་གོ་ཐུབ་ཀྱི་མ་རེད་ཁོས། ཡོང་ས་རེད་བ། འོ་དེ་རེད། ད་ལྟ་ཡང་ང་ཚོ་སྐབས་དེ་ལ་ཡང་དོན་དེ་གོ་ཐུབ་ཡ་དེ་ཁོས་ཀྱི་དོན་གྱི་ཆ་ནས་གོ་ཐུབ་ཡོང་གི་རེད། ཁོས་བརྗོད་སྒང་ལ་ཡ་གྲངས་དབྱེ་གཞི་དེ་སྟོན་ཡོད་རེད་བ། དབྱེ་གཞི་སྟོན་དུས་བ་དེ་དབྱེ་བ་ཡིན་ཡོད་རེད་བ། མ་གཏོགས་བ་དེ་ག་གདམ་ག་བཤད་གི་ཡོད་མ་རེད་བ། ད་གལ་སྲིད་ཕུང་པོ་ལྔ་མ་ལབ་བྱས། ཡང་ཕུང་པོ་ལྔ་མ་ལབ་བྱས། ནང་དོན་རིག་པ་ཤེས་མ་ཤེས་མཁན་བྱས་སྐད་ཡིག་ཤེས་མཁན་ཅིག་ལ་ཕུང་པོ་ནི་ལབ་ཤེ་ན། ཕུང་པོ་ནི་གཟུགས་དང་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་ལབ་ན་གསལ་པོ་ཞུ་བ་རེད། ཕུང་པོ་ལ་ལྔ་འདུག་ཨ་བསམ་གི་དགོས། ད་ཕུང་པོ་ནི་གཟུགས་སམ་ཚོར་བའམ་འདུ་ཤེས་སོགས་སུ་ལབ་པ་ཡིན་ན། ད་ཕུང་པོ་ཡང་ན་ནི་གཟུགས་དེ་རེད། ཡང་མིན་ན་ནི་ཕུང་པོ་དེ་ཚོར་བ་རེད་ཟེར་མཁན་འདྲ་ཆགས་ཡོང་ས་རེད་བ། བྱས་ཙང་འོ་འདྲི། སྐུད་པ་དཀར་པོ་ནག་པོ་གཉིས་ཁྲིམས་བརྒྱབ་པ་འདྲ་པོ་ཡོད་རེད་ཟེར། འོ་དེ་ཕྱིར་ལབ་དགོས་ཡོད་རེད་ད། དེ་རེད། འདུ་བྱེད་དང་རྣམ་པར་ཤེས་པ་ནི་ཕུང་པོའོ་ལྟ་བུ་བྱས། ཨ་རེ་མ་རེ་དགོངས་དག་དགོངས་དག་ཕུང་པོ་ལྔ་ནས་བྱས། འདུ་བྱེད་རྣམས་ལྟ་བུ། དབྱེ་གཞི་གཅིག་ལས་བྱེ་བྲག་སོ་སོར་ཕྱེ་བ་དང་། བྱེ་བྲག་ཟེར་ན་ནང་གསེས་ཟེར་གོ་རེད་བ། ནང་གསེས་ཁྱད་པར། དེ་ནས་ཡང་དབྱེ་བ་དེ་སྔོན་ལ་བཤད་ནས་གཟུགས་སམ་ཚོར་བ་སམ་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་ནི་ཕུང་པོའོ་ཟེར་ལབ་འདུག་ཨ། ད། རྣམ་པར་ཤེས་པ་དེ་ཕུང་པོ་ལྔའོ་ཟེར་ལབ་ན་གོ་བདེ་པོ་ཡོད་རེད། རྣམ་པར་ཤེས་པ་ཕུང་པོའོ་ཟེར་ཡང་ན་གཟུགས་ཕུང་པོ་རེད། ཡང་ན་ཚོར་བ་ཕུང་པོ་རེད། ཡང་ན་འདུ་ཤེས་ཕུང་པོ་རེད་ཟེར་མཁན་དེ་གོ་ཡ་ཉེན་ཁ་འདུག་བ། ང་ཚོ་ད་ཧ་ག་དེ་ས་ནང་དོན་རིག་པ་སྦྱངས་ཚར་བ་དེ་གི་དཀའ་ལས་ཁག་ཡོད་མ་རེད། འོ་འདུག་བྱས་ནས་ཚིག་དོན་མང་པོ་ཕྱོགས་གཅིག་ཏུ་བསྡུས་པའི་སྒྲར་གྱུར་པ་ཡིན་ནོ་ཞེས་སོ་བྱས། དེ་ཡང་དོན་ག་རེ་ཟེར། ད་དེ་ནས་དེ་འཕྲོས་གཅིག་གསུངས་ཤག་དེ་ཡང་ཡོད་དམ་མེད་ལྟ་བུ་ག་རེ་དྲི་ཚིག་རྣམས་ཀྱང་བྱས། ཡོད་མེད་ཀྱི་ཁྱད་པར་འབྱེད་པ་ཡིན་པས་འབྱེད་པའི་སྒྲ་ཉིད་དོ། དེ་ལྟར་སི་ཏུའི་དགོངས་པར་ད། སི་ཏུ་གིས་ཨ་ནི་ཡོད་དམ་མེད་ཟེར་ཡ་དེ་ཚོ་དྲི་བ་དེ་ཚོ་ཡང་ཨ་ནི་ཡིན་རྒྱུ་འབྱེད་སྡུད་ཀྱི་སྒྲ་ནང་འགྲོ་རེད། གང་ཟེར་ཡོད་དམ་མེད། ཡོད་པ་དང་མེད་པ་ག་རེ་རེད་ལབ་ནས་འབྱེད་ཀྱི་ཡོད་རེད་བ་ལབ་ནས། ད་དེ་ཡིན་ནའི་ངས་ད་དེ་ཞེ་པོ་ཅིག་དེ་སྙིང་རྗེ་པོ་མཐོང་གི་མི་འདུག་སི་ཏུ་གི་དྲི་བ་དེ་ཚོ་ཡོད་དམ་མེད་ཟེར་ཡ་གི་འབྱེད་སྡུད་གམ་སོགས་ཀྱི་དོན་གྱི་འཇུག་པ་གཞན་པ་དེ་ཚོ་འབྱེད་སྡུད་ཡིན་གསུང་ཡ་འདྲ་བོ་ད། ད་ག་ནང་བཞིན་ཡང་ཕ་གི་ལ་ཡང་རྣམ་དབྱེ་ལྔ་པ་བཤད་པའི་སྒང་ལ་ནས་ལས་གཉིས་འབྱུང་ཁུངས་བྱས། དགར་བ་དང་སྡུད་པ། དགར་བ་དང་སྡུད་པ་དེ་གས་རྣམ་དབྱེ་ལྔ་པ་ཡིན་གསུང་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་ཚོ་ཏོག་ཙམ་བདེ་པོ་མི་འདུག་ཕྲད་གཅིག་གི་ལས་ཀ་ཁག་ཁག་བྱེད་དགོས་ན་ཁོ་ཁག་ཁག་རེད་ལབ་བཞག་ན་འགྲིག་གི་འདུག་ཨ། དེ་ནང་བཏང་གི་ཡིན་ལབ་ན་ཁོ་དོགས་པ་ ཐེ་ཚོམ་ཟ་ག་རེ་མང་རུ་ཐེ་ཚོམ་བསྐྲུན་ཡག་རུ་ཅིག་མ་ཆགས་ནི་ར། འོ་ད་དེ་གཅིག་ན་ང་རང་ཁར་ས་སྣང་བ་མ་དག་ནས་མཐོང་དགོས་ཀྱི་རེད། ཡིན་ནའི་བདེ་པོ་མེད་ངེས་རེད་འདུག་ཡ་ད་དེ་ནས་ལྷག་མ་མང་པོ་བཤད་ཡོད། ད་རུང་དེ་ད་དེ་སང་ཉིན་བཤད་བཞག་ཞུ་མ་རེད། དེ་འདྲ་བཤད་བཞག་ཞུ། དེ་ལ་ཡང་དྲི་བ་ལ་འཇུག་པ་ཡོད་རེད། ཐེ་ཚོམ་ལ་འཇུག་པ་ཡོད་རེད། གདམས་ངག་ལ་འཇུག་པ་ཡོད་རེད་རོ། བྱེད་པ་དང་སྡུད་པ་གཉིས་ལ་ཀུན་སློང་གི་ཁྱད་པར་རེད། བྱེད་པ་དང་སྡུད་པ་གཉིས་ཀུན་སློང་ཁྱད་པར་མ་རེད། ཀུན་སློང་གི་ཁྱད་པར་མ་རེད། ཁོ་ག་རེ་སྔོན་ལ་བཤད་མ་བཤད་རེད། ནམ་རྒྱུན་ནས་ང་ཚོས་བཤད་ཡ་སྐད་ཆ་བཤད་དུས་ཙམ་ནས།